ད་དེ་རིང་འདི་ཕེབས་པའི་ཝཱ་ར་ཎ་སི་སློབ་ཟུར་དགེ་འདུན་པ་རྣམ་པ། བཙུན་མ་རྣམ་པ། ད་ག་ནང་བཞིན་སློབ་གྲྭ་ཟུར་ནས་ཤེས་ཡོན་གྱི་ཕྱག་ལས་རྒྱ་ཆེ་གནང་མཁན་གྱི་མཁས་དབང་ཁག་རྩོམ་པ་པོ། ད་ལྟ་འདི་གསུངས་པ་ནང་བཞིན་ཆོས་དང་སྐད་ཡིག་གི་ཐོག་ལ་སྲི་ཞུ་གནང་མཁན་ཤ་སྟག་ཡིན་གསུང་གི་ཡོད་རེད། སློབ་ཟུར་མང་པོ་ཅིག་མཇལ་བ་དེ་དགའ་བོ་ཞེ་དྲག་བྱུང་། ད་ཕལ་ཆེར་ངའི་མི་ཚེ་མང་ཆེ་བ་ཅིག་གི་སློབ་གྲྭ་ཁག་གི་ནང་སྐྱེས་པ་རེད། གཞི་རིམ་སློབ་གྲྭའི་དམའ་རིམ་དགེ་རྒན་ནས་བཟུང་བ་ཅིག་གིས་ད་ཝཱ་ར་ཎ་སི་ལ་རྒྱུན་རིང་པོ་བསྡད་པ་རེད། ད་ང་ཚོ་གང་ག་ལོ་ཁ་ཤས་ནི་ལོ་ན་ཚོད་ཀྱིས་རྒན་འཁོགས་ཆགས། ཁ་ཤས་ད་རྒན་འཁོགས་ཆགས་པ་ལ་ཉེ་བར་བྱེད། སྐབས་དེ་དུས་སློབ་གྲྭ་ཡིན་པ་ཚོ་ད་ད་ལྟ་ལས་དོན་ནས་རྒས་ཡོལ་ཐོན་ཟིན་པ་མང་པོ་འདུག་བ། ད་དེ་ཚོ་འདུས་བྱས་མི་རྟག་པའི་རང་བཞིན་གྱི་གནས་སྟངས་དེ་སྟོན་གྱི་ཡོད་རེད། ཡིན་ན་ཡང་ད་དུང་སྔ་མའི་འབྲེལ་བ་དེ་ཚོ་མ་བརྗེད་པ་བྱས་ནས་རྒྱུན་མཐུད་བྱས། སློབ་གྲྭ་ཚོ་ཡིན་ན་ཡང་སློབ་གྲྭ་ལ་ཡོད་པའི་སྐབས་ལ་སྡེ་ཚན་གཅིག་གི་སློབ་གྲྭ་གཅིག་གི་སློབ་ཕྲུག་ཡིན་པའི་འབྲེལ་བ་རབ་ཅིག་ཡོད་རེད་དེ། ཐོན་ནས་སོ་སོ་སོའི་ཡུལ་ལ་ལོག་པའི་རྗེས་ལ་ཡ། དེ་ནས་འབྲེལ་བ་བཞག་ཡ་དེ་ཁག་པོ་ར་ཅིག་རེད་པ། ཡིན་ནའི་ཝཱ་ར་ཎ་སི་སློབ་ཟུར་དེ་བྱས་ཏེ་ས་གནས་ག་ས་ག་ལ་ཡ་སློབ་ཟུར་མཐུན་ཚོགས་བཙུགས་བྱས། བཙུགས་པ་ཙམ་དུ་མ་ཟད་པའི་སློབ་ཟུར་མཐུན་ཚོགས་ཚོ་ཞེ་དྲག་གི་ལས་དོན་གྱི་ཐོག་ལ་གྲུང་པོ་དང་སྤྱི་ཚོགས་ལ་ཕན་ཐོགས་ཡོད་པ་དེ་འདྲ་མང་པོ་བྱུང་བསྡད་ཤག་རྗེས་སུ་ཡི་རང་ཡོད། ཐུགས་རྗེ་ཆེ་ཞུ་ཡ་ཡིན། ད་དེར་སེང་ག་པར་ཕྱིན་པ་ཡིན་ནའི་རྒྱ་གར་ཙམ་མ་རེད། ནུབ་ཕྱོགས་ཀྱི་ཡུལ་གྲུ་དེ་ཚོ་ནང་ལོགས་ལ་ཨོ་སི་ཀྲོ་ལི་ཡ་ནིའུ་ཛི་ལན་དེ་བ་ལ་སློབ་ཟུར་མཐུན་ཚོགས་དེ་འདྲའི་ཆེ་ཆུང་ལ་མ་ལྟོས་པའི་མཐོང་ཡག་འདུག་ག་དེ་ཞེ་དྲག་ཡག་པོ་རེད། སྤྱི་ཚོགས་ཚན་རིག་པའི་བཤད་སྟངས་ལ་བྱས་པ་ཡིན་ན། འཚང་ཁ་བརྒྱབ་ནས་མཉམ་དུ་ཡོད་པ་ཙམ་གྱིས་སྤྱི་ཚོགས་ཆགས་ཀྱི་མ་རེད། སྤྱི་ཚོགས་ཟེར་ཡ་དེ་འབྲེལ་བ་གཅིག་གི་ཐོག་ནས་ཆགས་ཀྱི་ཡོད་རེད། ད་འབྲེལ་བ་དེ་ལ་ཡ་ཕ་མ་བུ་ཕྲུག་གི་འབྲེལ་བ། དགེ་རྒན་དགེ་ཕྲུག་གི་འབྲེལ་བ། གཉེན་ཉེ་ཚན་གྱི་འབྲེལ་བ། ལས་དོན་མཉམ་ཞུགས་ཀྱི་འབྲེལ་བ། གྲོང་ཁྱེར་གཅིག་གི་ནང་བསྡད་པའི་འབྲེལ་བ་ལ་སོགས་པ་ད་དེ་འདྲའི་ཁོང་ཚོས་འབྲེལ་བ་སྣ་ཚོགས་ཤིག་བརྩི་ཡ་ཡོད་རེད་པ། ད་སློབ་གྲྭ་ནང་མཉམ་དུ་ཡོད་པའི་སློབ་ཕྲུག་དེ་བྱས་ཏེ་སློབ་གྲྭ་འགྲིམ་པའི་སྐབས་ལ་ཆོས་ཀྱི་བཤད་སྟངས་བྱས་པ་ཡིན་ན། དང་པོ་རྒྱ་ཆེར་ཐོས་པ་མང་དུ་བཙལ་བའི་སྐབས་རེད་ཟེར་བ། ད་ཡོངས་གྲགས་ཀྱི་བཤད་སྟངས་བྱས་པ་ཡིན་ན། ཤེས་ཡོན་སློབ་སྦྱོང་བྱེད་པའི་སྐབས། ཤེས་ཡོན་སློབ་སྦྱོང་བྱེད་པའི་སྐབས་ལ། དགེ་རྒན་གཅིག་དང་དགེ་ཕྲུག་གཅིག་གིས་སློབ་སྦྱོང་བྱེད་ཡ་དེ་ཧ་ལམ་དཀོན་པོ་རེད། མེད་པ་དེ་མ་རེད་དེ། དཔེར་ན་གསང་སྔགས་ཀྱི་ཆོས་དང་དེ་འདྲའི་ནང་ལ་ཆིག་བརྒྱུད་ཟེར་ཡ་དེ་འདྲ་ཡོང་གི་འདུག་ཨ། དགེ་རྒན་གཅིག་གིས་དགེ་ཕྲུག་གཅིག་ལ་བསླབ་དགོས་ཡ་དེ་འདྲ། ད་དེ་འདྲ་མ་ཡིན་པའི་སྤྱིར་བཏང་ཤེས་བྱའི་ཡོན་ཏན་རྣམས་ཐམས་ཅད་དེ། གདན་ས་ཁག་ལ་ཡིན་ནའི་རེད། ད་སངས་རྒྱས་འཇིག་རྟེན་བྱོན་པའི་སྐབས་ནས་ དགེ་འདུན་གྱི་སྡེ་ཚུགས་དགོས་ཡ་དེ། ཐོས་བསམ་སྒོམ་གསུམ་བྱེད་ཡ་ལ་ཡང་སྤྱི་ཚོགས་ཅིག་མེད་པ་ཡིན་ན། གང་ཟག་ཁེར་རྐྱང་གིས་ཐོས་བསམ་སྒོམ་གསུམ་ཆ་ཚང་བ་ཅིག་ཡོང་ཡ་ཁག་པོ་ཡིན་དུས་སྐབས་ལ་ཡ། སློབ་གྲྭ་མཉམ་དུ་ཡོད་པ་དེ། སློབ་གཉེར་བ་ཡིན་ན་གདན་ས་མཉམ་དུ་ཡོད་པ་དེ། ད་དངོས་གནས་འབྲེལ་བའི་ནང་ནས་གྲོགས་ཀྱི་ནང་ནས་དྭངས་མ་རོབ་ཅིག་ཆགས་ཀྱི་ཡོད་པ་དེ་སྨོས་མ་དགོས་པ་རེད། དེའི་ལ་རྒྱ་ཟེར་ནས་མི་འདུག་དེ་འབྲེལ་ལམ་དེ་མུ་མཐུད་ནས་སློབ་གྲྭ་ཟུར་ཚར་བའི་རྗེས་ལ་ཡང་ལུང་པ་ག་པར་ཕྱིན་པ་ཡིན་ནའི་ཕན་ཚུན་འབྲེལ་བ་གནང་ནས་སློབ་ཟུར་མཐུན་ཚོགས་བཙུགས། མཐུན་ཚོགས་བཙུགས་པ་ཙམ་དུ་མ་ཟད་པའི་དུས་ནས་དུས་སུ་ཚོགས་ཡག་དང་ཅིག་དགའ་སྟོན་ལ་སོགས་པ་དང་། ཆོས་ཕྱོགས་ཀྱི་བྱ་བ་ལ་སོགས་པ་དེ་འདྲས་གནང་བ་དེ་ཞེ་དྲག་ཡག་པོ་རེད། མ་འོངས་པ་ལ་ད་ག་རང་མུ་མཐུད་ནས། ད་མཐུན་ཚོགས་ཟེར་ཡ་དེ་གཞན་པ་གང་ཡང་མ་རེད། སྤྱི་ཚོགས་ཞབས་ཞུའི་སྐབས་ལ། སྤྱི་ཚོགས་ལ་ཕན་པའི་བྱ་བ་ཅིག་སྒྲུབ་པའི་སྐབས་ལ་ཡ། མཉམ་རུབ་ཀྱི་ནུས་པ་ཐོན་པ་ཅིག་དང་། གཅིག་གྱུར་གྱི་ནུས་པ་ཐོན་པ་བྱུང་བ་ཡིན་ན། དེ་ཕན་ཐོགས་ཆེན་པོ་ཞེ་དྲག་ཡོད་རེད། ངས་རྟག་པར་ལབ་བསྡད་ཡ་དེ་རེད། ངས་རྟག་པར་ལབ་བསྡད་ཡ་བྱས་མ་བྱུང་ད། མཁས་པ་ཚོས་རྟག་པར་གསུངས་བསྡད་ཡ་དེ་རེད། སྲོལ་རྒྱུན་གྱི་སྤྱི་ཚོགས་དང་། དེང་རབས་ཀྱི་སྤྱི་ཚོགས་གཉིས་ཀྱི་དམིགས་བསལ་གྱི་ཁྱད་པར་ག་རེ་ཡོད་རེད་ཟེར་ན། སྲོལ་རྒྱུན་གྱི་སྤྱི་ཚོགས་ཀྱི་མི་ཚང་མ་ལོ་གཅིག་གིས་གཅིག་ལ་མཐུན་འགྱུར་བྱེད་མཁན་གྱི་ངོ་བོ་ལ། འབྲེལ་བ་བཞག་སྟངས་དེ་མཉམ་རུབ་བྱེད་མཁན་དང་མཐུན་འགྱུར་བྱེད་མཁན་ངོ་བོ་ལ་འབྲེལ་བ་ཆགས་ཀྱི་ཡོད་རེད། དེང་རབས་ཀྱི་སྤྱི་ཚོགས་ནང་ལ་འབྲེལ་བ་དེ་འགྲན་བསྡུར་བྱེད་མཁན་གྱི་ཀམ་པི་ཊི་ཊར་གྱི་ངོ་བོ་ལ་ཡ་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ང་རང་ཚོ་སྲོལ་རྒྱུན་གྱི་སློབ་ཕྲུག་ཡིན་ཙང་། ཨ་ནི་གཅིག་ཕན་གཅིག་གྲོགས་བྱས། མཉམ་རུབ་བྱས་ནས་སྤྱི་ཚོགས་ཀྱི་ཞབས་འདེགས་སྒྲུབ་ཐུབ་པ་ཡིན་ན། སྤྱི་ཚོགས་ཀྱི་ཞབས་འདེགས་རླབས་ཆེ་བ་སྒྲུབ་ཐུབ་ཡག་གི་རེ་བ་ཡོད་པ་ཅིག་རེད། ད་ངས་སྔོན་མ་སློབ་གྲྭ་ཡོད་དུས་ལས་མང་པོ་བཤད་ཚར་བ་རེད། དེ་རྗེས་ལ་ད་བཤད་ཀྱི་བསྡད་པ་རེད། བྱས་ཙང་ད་དམིགས་བསལ་ཡང་བསྐྱར་བླང་དོར་བཀའ་སློབ་བྱས་ནས་གསུངས་སོང་། བླང་དོར་བཀའ་སློབ་ཞུ་ཡ་ད་ལྷག་མ་སྐད་ཡོད་མ་རེད། ཡིན་ནའི་ད་རེས་འདིར་མཇལ་བ་དེ་ཚང་མ་ལོག་གི་ཆོས་དང་ཤེས་ཡོན་གྱི་དམ་ཚིག་ལ་བརྩིས་ནས་ཕེབས་པ་དེ་ཤ་ཡག་པོ་རེད། དགའ་པོ་བྱུང་། ཐུགས་རྗེ་ཆེ་ཞུ་ཡ་ཡིན། ཁྱེད་རང་ཚང་མ་ལོག་སྤྱི་ཚོགས་ལ་ཕན་པའི་ཕྱག་ལས་གནང་མཁན་མང་ཆེ་ཞིག་རེད་ཤག་དེ་དངོས་གནས་དགའ་བསུ་བྱ་ཡོད་པ་ཞིག་རེད། མ་འོངས་པ་ལ་ད་ག་རང་གནང་རོགས་གནང་ཞེས་ཞུ་ཡ་རེད། ད་ངས་སྔ་མོ་ནས་སློབ་ཟུར་ཚོ་ལ་ཡ་བསམ་འཆར་བཤད་པའི་སྐབས་ལ་དོན་དག་གཅིག་ཡང་བསྐྱར་ཡང་བསྐྱར་ལབ་བསྡད་ཀྱི་ཡོད། དེ་ད་རེས་ཡང་བསྐྱར་ལྡབ་བྱས་པ་ལ་ཡང་འདོད་སྐྱོན་ཤར་འགྲོ་གི་མ་རེད་བསམ་གྱི་འདུག་དེ་ག་རེ་ཞུ་གི་ཡོད་ཟེར་ན། མཐོ་རིམ་སློབ་གྲྭ་ཟེར་དུས་སྐབས་ལ་སློབ་སྦྱོང་གི་ནང་ནས་གནས་ཚད་མཐོ་པོ་འགྲོ་ཡག་གི་སྒྲིག་འཛུགས་ཤིག་ཆགས་ཀྱི་ཡོད་རེད། ལྷག་པར་དུ་ཝཱ་ར་ཎ་སི་བོད་ཀྱི་མཐོ་རིམ་སློབ་གྲྭ་དེ་ཕལ་ཆེར་སའི་གོ་ལ་འདིའི་ཐོག་ལ་གཅིག་རང་རེད། དེ་དང་འདྲ་པོ་དེ་འདྲ་མང་པོ་ཡོད་མ་རེད། གཅིག་རང་ག་རེ་རེད་ཟེར་ན། བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི། གཡུང་དྲུང་བོན་དང་བཅས་པ་སྡེ་ཚན་གཅིག་གི་ནང་ལ་སློབ་སྦྱོང་བྱེད་ཡ་གོ་སྐབས་ཡོད་པ་དེ། ད་ལྟ་ཆོས་གྲྭ་ཁག་དང་གདན་ས་ཁག་དང་གཙུག་ལག་སློབ་གཉེར་ཁང་ག་པར་ལས་ཡོད་མ་རེད། བྱས་ཙང་ཆོས་བརྒྱུད་ཆེན་པོ་བཞིའི་གཡུང་དྲུང་བོན་དང་བཅས་པ་མཉམ་དུ་ལ་སློབ་སྦྱོང་བྱས་ཡོད་པ་དང་ཆབས་ཅིག་ཏུ། དེང་རབས་ཀྱི་སྤྱི་ཚོགས་ཀྱི་ཚན་རིག་དང་། སྐད་ཡིག་ལ་སོགས་པ་དེ་འདྲའི་མང་པོ་ཡང་སྦྱང་ཡག་གོ་སྐབས་ཡོད་པ་ཅིག་བྱས་ཙང་དེ་མི་འདྲ་བ་ཞིག་རེད། ཆོས་ཆེན་པོ་བཞི་མཉམ་དུ་ཡོད་པ་དེའི་དགེ་མཚན་ག་རེ་ཡོད་རེད་ཟེར་ན། ཆོས་བརྒྱུད་རང་རང་སོ་སོའི་ནང་ལ་བསྡད་དུས་སྐབས་ལ་ཆོས་བརྒྱུད་ཡོངས་རྫོགས་ཀྱི་གལ་གནད་ཆེ་བའི་གནས་ཚུལ་དེ་བྱས་ཏེ་རྟོགས་ཡ་ཁག་པོ་ཡོད་རེད། གལ་སྲིད་རྟོགས་པ་ཡིན་ནའི་ཕྱོགས་སྔའི་འདོད་པ་བསྐུལ་བ་ཙམ་གྱིས་མ་གཏོགས་དོན་ངོ་མ་རང་བྱས་ནས་རྟོགས་ཡ་ཁག་པོ་རེད། བྱས་ཙང་གང་ག་སྡེ་ཚན་གཅིག་གི་ནང་ལ་ཡོད་དུས་མཁས་པ་གང་ག་མཉམ་དུ་ཡོད་དུས། ཡིག་ཆ་གང་ག་མཉམ་དུ་ཡོད་དུས་སྐབས་ལ་ཡ་བོད་བརྒྱུད་ནང་བསྟན་གྱི་བཤད་སྲོལ་ཡོངས་སུ་རྫོགས་པ་དེ་རང་གིས་འདུས་པ་བྱས་པ་ཡིན་ན། སློབ་སྦྱོང་བྱེད་ཐུབ་ཡག་དང་ཉམས་ལེན་བྱེད་ཐུབ་ཡག་གི་གནས་བབ་ཅིག་ཡོད་རེད། བྱས་ཙང་དེའི་ཆ་ནས་མི་གསལ་བ་ཅིག་རེད། དེ་འདྲ་ཡིན་དུས་ངས་ག་རེ་ཞུ་བ་རེད་ཟེར་ན། སྤྱི་ཚོགས་ནང་སླེབས་དུས་སྐབས་ལ། སྤྱིར་བཏང་སྤྱི་ཚོགས་ཞབས་ཞུ་བྱེད་ཡ་དེ་སྣ་ཚོགས་ཡོད་རེད། ཤེས་ཡོན་གྱི་ཐོག་ནས་ཞབས་ཕྱི་ཞུ་ཡ་ཡོད་རེད། འཕྲོད་བསྟེན་གྱི་ཐོག་ནས་ཞབས་ཕྱི་ཞུ་ཡ་ཡོད་རེད། སྐད་ཡིག་གི་ཐོག་ནས་ཞབས་ཕྱི་ཞུ་ཡ་ཡོད་རེད། དེ་དང་དེ་བཞིན་གྱི་ས་གནས་སོ་སོ་ལ་ཡ་ཡུལ་དང་དུས་དང་གནས་སྐབས་མི་འདྲ་བ་རང་རང་གི་དགོས་མཁོ་དང་མཚུངས་པའི་སྤྱི་ཚོགས་ཞབས་ཞུ་མང་པོ་བྱས་ཡོད་ཀྱི་རེད། ཡིན་ན་ཡང་མཐོ་རིམ་སློབ་གྲྭའི་སློབ་ཕྲུག་ཐོན་པ་ཅིག་ཡིན་པའི་ཆ་ནས། ང་ཚོས་རེ་འདུན་འདྲ་པོ་ག་རེ་བྱེད་དགོས་རེད། དགེ་རྒན་དང་ཁོ་ཚོས་ད་ཚོད་དཔག་དང་རེ་འདུན་ཅིག་ཡོད་རེད་པ། ཨེགས་པེག་ཊེ་ཤན་ཅིག་དེ་ག་རེ་ཡོད་རེད་ཟེར་ན། སྤྱི་ཚོགས་ཀྱི་བསམ་བློའི་འགོ་ཁྲིད་བྱེད་ཡག་གི་རེ་འདུན་དེ་ཡོད་རེད། སྤྱི་ཚོགས་ཀྱི་བསམ་བློའི་འགོ་ཁྲིད་ཟེར་དུས་སྐབས་ལ། དེ་རིང་སང་ཉིན་ཆབ་སྲིད་པའི་འགོ་ཁྲིད་ཀྱི་བཟོ་འདྲ་པོ་དེ་འདྲས་དང་། ཡང་མིན་ན་དཔལ་འབྱོར་འགོ་ཁྲིད་ཀྱི་བཟོ་འདྲ་པོ་དེ་འདྲས་མ་ཡིན་པ། འགྲོ་བ་མིའི་བཟང་སྤྱོད་ཀྱི་གཞི་རྩ། བསམ་པ་བཟང་པོ་དེ་ཡར་རྒྱས་བཏང་ཡག་དང་། བསམ་པ་མི་མཐུན་པ་བྱུང་བའི་སྐབས་ལ་ཡ། མི་མཐུན་པའི་གནས་ཚུལ་དེ་ཚོ་སེལ་ནས་མཐུན་པ་བཟོ་ཡག་གང་ལྟར་རྒྱུ་མཚན་གྱི་ལམ་ནས་འགྲེལ་བརྗོད་བྱས་ནས། མ་འོངས་པའི་ཉེན་ཁ་ག་རེ་ཡོད་རེད། མ་འོངས་པའི་རེ་བ་ག་རེ་ཡོད་རེད། དེ་ཚོ་ལ་ཡ་ག་འདྲས་བྱས་ནས་ཉེན་ཁ་ཚོ་ལ་གདོང་ལེན་བྱེད་དགོས་རེད། རེ་བ་ཚོ་འགྲུབ་ཡག་གི་ཐབས་ཤེས་བྱེད་དགོས་རེད། དེ་ཡིས་བསམ་བློའི་རྣམ་དཔྱོད་དེ་སྟོན་ཐུབ་པ་ཅིག་དང་། བསམ་པ་གཅིག་མཐུན་གྱི་ཐོག་ལ་ཁྲིད་ཐུབ་ཡག་ཅིག་འདོད་ཚུལ་མི་འདྲ་བ་ཡོང་སྲིད་ཀྱི་རེད་དེ། བསམ་ཚུལ་མི་འདྲ་བ་མེད་པ་ཅིག་བཟོ་ཡ་དེ་སྤྱི་ཚོགས་ནང་ལ་གལ་ཆེན་པོ་རེད། དེ་ཧིན་དི་གི་གཏམ་དཔེ་དེ་རེད་བ། मतभेद हो सकता है, मनभेद नहीं होना चाहिए། དེ་ང་ཚོ་བོད་སྐད་ལབ་ཡིན་ན། འདོད་པ་མི་འདྲ་བ། བསམ་ཚུལ་མི་འདྲ་བ་ཡོང་སྲིད་ཀྱི་རེད་དེ། ཡིན་ནའི་སྤྱིར་བཏང་དེ་ལ་བརྟེན་ནས་གང་ཟག་རྒྱབ་འགལ་མི་འགྲོ་བ་ཅིག་ནང་པའི་སྤྱི་ཚོགས་ཀྱི་གནས་སྟངས་དང་། ལྷག་པར་དུ་སངས་རྒྱས་ཀྱི་ས་ཡི་སྙིང་པོ་འཁོར་ལོས་སྒྱུར་བའི་མདོ་དང་། དེ་ཚོའི་ནང་ལ་ཡང་སྤྱིར་སྤྱི་ཚོགས་སྐྱོང་སྟངས་དང་རྒྱལ་ཁབ་སྐྱོང་སྟངས་ཚོར་བལྟས་པ་ཡིན་ན། ཆིག་སྒྲིལ་གྱི་ནུས་པ་དེ་ལ་ཞེ་པོ་ཅིག་གི་རྩལ་བཏོན་འདུག་ཨང་། ད་མ་འོངས་པ་ལ་ཡང་སྤྱི་ཚོགས་ཀྱི་ནང་ལ་བགོ་བཤའ་བརྒྱབ་ནས་དབང་སྒྱུར་བྱེད་དགོས་རེད། དུམ་བུར་བགོས་ནས་དབང་སྒྱུར་བྱེད་དགོས་རེད། གི་བསམ་ཚུལ་དེ་ད་ལྟ་ཡང་བསྡད་ཡོད་རེད། Divide and rule། དེ་ནུབ་ཕྱོགས་པའི་འཇིག་རྟེན་གཞན་པ་ལ་དབང་སྒྱུར་བྱེད་པའི་སྐབས་ལ་ཡ། མི་ཚང་མ་ལ་ནང་ལོགས་མི་མཐུན་པ་བཟོས། དུམ་བུ་དུམ་བུ་བགོས། ཨ་ནི་དེའི་ཐོག་ནས་དབང་སྒྱུར་བྱས་ཅི། བྱས་ཙང་དེ་དེ་རིང་སང་ཉིན་ཆབ་སྲིད་དམར་པོ་འཁྲབ་མཁན་དེ་ཚོ་ནང་ལ་དེ་ཏན་ཏན་ཡོད་རེད། བྱས་ཙང་དེ་འདྲའི་རིགས་ལ་ཡ། བསམ་བློའི་འགོ་ཁྲིད་ཀྱི་གཙོ་བོ་ར་བ་དེ། རང་རང་སོ་སོའི་སྤྱི་ཚོགས་ཀྱི་ཆིག་སྒྲིལ་དང་འཆམ་མཐུན་གྱི་ནུས་པ་དེ་མ་ཉམས་པ་བྱས་ནས། ཆོས་ལུགས་ཀྱི་ཁག་བཞག་ནས། ལུང་ཚན་གྱི་ཁག་བཞག་ནས། རིགས་ཀྱི་ཁག་བཞག་ནས། ཕྱུག་པོ་དང་དབུལ་པོའི་ཁག་ཆ་བཞག་ནས། སློབ་སྦྱོང་ཡོད་པ་དང་སློབ་སྦྱོང་མེད་པ་ཞིག་གི་ཁྱད་པར་ཕྱེ་ནས། དེ་འདྲའི་གི་ཆ་ནས་ད་དུམ་བུར་མི་འགྲོ་བ། གང་ག་ལོ་གཅིག་མཐུན་ཡོང་ཡ་ཅིག་དང་། གཅིག་མཐུན་དེའི་ཐོག་ནས་བཟང་སྤྱོད་ཀྱི་བསམ་བློ་མཉམ་མཐུན་ཡོང་ཡ་ཅིག་གི་ཞབས་འདེགས་ཞུ་ཡ་དང་འགོ་ཁྲིད་བྱེད་ཡ་དེ་གལ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་ད་ཡོང་རྒྱུ་འདས་པའི་ལོ་50 60་དེ་ཛ་དྲག་ཆེ་བའི་དུས་སྐབས་ཅིག་ཡིན་པ་དེ་གསལ་པོ་མཐོང་བསྡད་ཀྱི་ཡོད་རེད། ལྷག་པར་དུ་ས་མཚམས་ཀྱི་ཧི་མ་ལ་ཡའི་རི་རྒྱུད་ཀྱི་སྤྱི་ཚོགས། ད་ལྟ་ཕྲན་བུའི་ལུང་པ་སོ་སོའི་དབུས་ཀྱི་སྤྱི་ཚོགས་ནས་ཟུར་དུ་བསྡད་བསྡད་པ་བཅས་ཏེ། ད་སྔས་མ་ཡིན་ན་ཟུར་དུ་བསྡད་པའི་ ཁེ་ཕན་ཅིག་ཡོད་རེད། གྱོང་ཅིག་ཡོད་རེད། ད་ད་ལྟ་འདྲེས་འགྲོ་གི་ཡོད་རེད། ལམ་ཁ་ཕྱེ་གི་ཡོད་རེད། ཕན་ཚུན་འགྲུལ་བཞུད་བདེ་རུ་འགྲོ་གི་ཡོད་རེད། སྤྱི་ཚོགས་སྤྱི་བཏང་འགྱུར་བ་འགྲོ་གི་ཡོད་རེད། དེང་རབས་ཀྱི་ཤེས་ཡོན་གྱི་གནོན་ཤུགས་ཅིག་ཡོད་རེད། དེ་ཚང་མ་བརྟེན་ནས་ད་མ་འོངས་པ་ལ་ཡ་དེ་འདྲས་ཀྱི་ཟུར་སྡོད་ཀྱི་གནས་སྐབས་དེ་ཡོང་ཡ་ཁག་པོ་རེད། ད་ཟུར་སྡོད་ཀྱི་གནས་སྐབས་མ་ཡིན་པ་བྱས་ནས། གཞུང་གི་སྤྱི་ཚོགས་ནང་ལ་མར་འདྲེས་ཡོང་དུས་སྐབས་ལ། ཁེ་བཟང་དང་གྱོང་གཉིས་ཆ་ཡོད་སྲིད་པ་ཅིག་རེད། ད་དེ་ནང་ནས་ཁེ་ཕན་ག་རེ་ལེན་ཡ་འདུག་གྱོང་ཡོང་ཡ་ཚད་དེ་ག་འདྲས་སེ་བཀག་དགོས་འདུག་ལྷག་པར་དུ་དེའི་སྐབས་ལ་ཡ་རང་རང་སོ་སོའི་ས་གནས་ཀྱི་སྤྱི་ཚོགས་ཀྱི་གོང་བུའི་ནུས་པ་དེ་མ་འཇམ་པ་བྱས་ནས་ག་འདྲས་སེ་ཉར་དགོས་འདུག་དེ་ཚོ་ལ་ཡ། ད་རེས་སང་ཉིན་གནངས་ཉིན་གྱི་སྐད་ཆ་མ་ཡིན་པ། ལོ་གྲངས་བརྒྱ་ཕྲག་ཁ་ཤས་ཀྱི་ཡོང་རྒྱུ་བསྡད་པའི་ནང་ལ་ཡ་ག་རེ་ག་རེ་ཡོང་སྲིད་པ་རེད། དེ་འདྲ་བྱུང་བ་ཡིན་ན་ང་ཚོ་གདོང་ལེན་ག་འདྲ་ཞིག་བྱེད་ཀྱི་རེད། དེ་ཚོ་སོ་སོས་བསམ་བློ་བཏང་། མཁས་པ་གཞན་པ་མཉམ་དུ་ལ་བགྲོ་གླེང་བྱས། འདུག་བྱས་ནས་བསམ་བློའི་ནང་ལ་བང་རབ་འགྲིག་པ་ཅིག་དང་ཚོད་དཔག་ཐེབས་པ་ཅིག་ད་དེའི་ནང་ལ་སངས་རྒྱས་ཀྱི་བསྟན་པ་དང་། བསྟན་པ་དང་འབྲེལ་བའི་ལེགས་བྱང་གཉིས་ཆ་ལ་སྲུང་སྐྱོབ་བྱེད་ཡ་དེ་ཚུད་བསྡད་ཡོད་རེད། སྤྱི་ཚོགས་བརྟན་ལྷིང་མ་གནས་པ་ཡིན་ན། བསྟན་པའི་བྱ་བ་དེ་བརྟན་ལྷིང་གནས་ཀྱི་མ་རེད། དེ་ཡིན་ཙང་། འཇིག་རྟེན་གྱི་ཕན་བདེ་འབྱུང་བའི་གཞི་བསྟན་པ་རེད། བསྟན་པ་གནས་པའི་གཞི་ཡང་སྤྱི་ཚོགས་ཀྱི་བརྟན་ལྷིང་དེ་རེད། དེ་གཉིས་ཆ་ལ་ཕན་ཚུན་འབྲེལ་བ་ཡོད་པ་ཅིག་རེད། དེ་ཡིན་ཙང་སྤྱི་ཚོགས་ལ་དགོངས་པ་རྒྱ་ཆེན་པོ་བཞེས་ནས། ཨ་ནི་གཅིག་གིས་འབྱུང་འགྱུར་གྱི་གནས་སྐབས་ལ་ཡ་བསམ་བློའི་འགོ་ཁྲིད་ཡག་པོ་གནང་ཐུབ་ཡ་ཅིག་གནང་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་གཞན་ང་ལ་དམིགས་བསལ་ཞུ་ཡ་ཟེར་མཁན་མེད། ད་རིང་ཁྱེད་རང་ཚོས་དུས་ཚོད་བཏོན་ནས་སྐུ་ངལ་འཛེམས་མེད་བྱས་འདིར་ཕེབས་པ་དེ་དགའ་པོ་ཞེ་དྲག་བྱུང་། ཐུགས་རྗེ་ཆེ། ཨ་ནི་མ་འོངས་པ་ལ་ཡང་ཡང་མཇལ་ཡག་གི་སྨོན་ལམ་ཞུ་གི་ཡིན། ཨ་ནི་ཁྱེད་རང་ཚོ་གིས་གསུང་ཡ་ཡོད་ན་གསུང་རོགས་གནང་། ཕྱག་འཚལ་རིན་པོ་ཆེ་མཁྱེན། དེ་ནས་ད་ལན་ཡང་ལ་དྭགས་ཕེབས་ཏེ། དེ་ནས་མ་ཡི་འདུག་ས་མཐོན་པོ་ཟངས་དཀར་ལ་ཕེབས་ཏེ་གདན་ཞུ་བྱས། ང་ལ་དྭགས་མི་མང་སྟེ་མ་དོ་ར་བཀའ་སློབ་ཟབ་མོ་ཞིག་གནང་འདུག་དེ་ན་ད་དུང་འདི་ཡ་ས་གོ་རང་ལ་ཁ་ན་ཁ་ཉི་མ་མོ་ཞིག་འདེམས་པ་པའི་ང་ཚོ་ཐོས་པ་དཀའ་བའི་བཀའ་སློབ་དོན་ལས་གནང་འདུག་སྟེ། དེ་ལས་ཡིན་ཙང་ང་ཚོ་ཝ་ར་ཎ་སིའི་སློབ་ཕྲུག་ཚང་མའི་ཕྱོགས་ནས་བསྟན་ཚབ་ཞུས་ཏེ་རིན་པོ་ཆེ་སྐུ་མདུན་ལ་སྙིང་ནས་ཐུགས་རྗེ་ཆེ་ཞུ་གི་ཡིན། དེ་འདི་ཡང་དེ་ང་ཚོ་མ་འོངས་པའི་མི་ཚེ་ལ་ཕན་ཡང་མ་འོངས་པའི་སྤྱི་ཚོགས་ལ་ཞབས་འདེགས་ག་འདྲ་ཞིག་ཞུ་དེ་ཞུ་ཡ་སྐོར་ལ་རིན་པོ་ཆེ་བཀའ་སློབ་ཟབ་ཅིང་རྒྱ་ཆེ་བ་གནང་སོང་། དེ་རིན་པོ་ཆེ་ཕ་ཐེམ་རོ་བཀྲ་ཤིས་དེ་དེ་ནས་ལྡི་ལི་དེ་བ་ཕེབས་ནས། དེ་ནས་སོ་ཕ་ལོག་ནས་ཕེབས་ནས་དེ་བཀའ་དྲིན་བཀའ་དྲིན་གནང་སོང་། དེ་ཁྲ་ཡིན་ཁྲ་བ་ནས་གསུངས་ནས་ཀྱི་ཆུ་ཚོད་3་ཙམ་4་ཙམ་དེ་ད་ལྟ་དྲན་གྱི་འདུག་རིན་པོ་ཆེ་བོད་དགོན་པ་ནང་ལ་གསུངས་པ་བྱས་ཙང་ཁ་ཤས་ངས་ཐུགས་ཀྱི་འདུག་ད་རིན་པོ་ཆེ་3་ཙམ་མ་ཚར་ལ་བྱས། དེ་ད་ལྟ་བཀའ་སློབ་ཡག་པོ་ཅང་བྱས་གནང་སོང་། ཐུགས་རྗེ་ཆེ། དེ་ནས་ལོ་རྗེས་མ་ནས་ད་འདི་ན་གཞན་པར་ཕེབས་ནས་ལ་དྭགས་ལ་ཕེབས་ང་ཚོ་བཀའ་སློབ་ལམ་སྟོན་ནང་དཔེ་ཡག་པོ་ཡོང་ནས་ང་ཚོ་སྙིང་ནས་ཞུ་རྒྱུ། ཐུགས་རྗེ་ཆེ། ཁོང་རིན་པོ་ཆེ་གི་བཀྲ་ཤིས་བདེ་ལེགས་ཞུས་ནས། དེ་འདི་ན་ད་ཅི་ནས་སྤྱིར་ལ་དྭགས་ལ་ཆིབས་བསྒྱུར་གནང་བྱས་ནས་ལ་དྭགས་མི་མང་དང་གཙོ་བོ་དེ་ནས་ཟངས་དཀར་དང་དེ་ཚོ་ལ་རིན་པོ་ཆེ་གིས་བཀའ་སློབ་ལམ་སྟོན་མང་པོ་ཡང་གནང་ཡོད་རེད། ཅི་འདྲ་ཡོད་རེད། ཐུགས་རྗེ་ཆེ་ཞུ་རྒྱུ་དང་། ཡིན་ནའི་དེ་རིང་ད་དམིགས་བསལ་ང་ལ་དྲི་བ་ཟེར་ཞིག་ཞུ་ཡ་མེད། ཡིན་ནའང་ཚིག་འདི་ལ་ཅིག་ང་ཚོ་མི་དེ་གཙུག་ལག་སློབ་གཉེར་ཁང་དང་ཡིན་ནའི་སློབ་གཉེར་ཁང་ག་ས་གཙུག་ལག་ཁང་ཟེར་མཁན་དེ་ལས། ད་གཙུག་ལག་ཁང་ཟེར་མཁན་དེ་ང་ཚོ་ད་ལྟ་དབྱིན་ཇི་ཐོག་ལ་བྱས་པ་ཡིན་ན་ཡུ་ནི་ཝར་སི་ཊི་ཟེར་མཁན་དེ་ལ་གཙུག་ལག་ཁང་གཅིག་པོ་གཙུག་ལག་ཁང་ཟེར་ནས་བསྒྱུར་ན་དེ་དེ་འགྲིག་གི་ཡོད་དམ་མེད་ན། ཡང་ཁ་ཤས་ཟེར་ན་འགྲིག་གི་ཡོད་དམ། ཁ་ཤས་ཟེར་ན་ཡང་འགྲིག་གི་མ་རེད་ཟེར་ཅིག་ཞུ་གི་འདུག་རེད་ཟེར། ཡང་ཁ་ཤས་ཟེར་ན་གཙུག་ལག་སློབ་གཉེར་ཁང་ཟེར་ན་ངེས་པར་དུ་དེ་བསྒྱུར་དགོས་ཀྱི་རེད་ཟེར་མཁན་འདྲ་པོ་ཅིག་ཚིག་ཅིག་ཡོང་གི་འདུག་རེད་ཟེར། དེ་ལ་རིན་པོ་ཆེ་ཡང་དེ་ཚོ་ས་ཆ་ཅིག་ཞུ་རོགས་བྱེད་ཅིག་ཞུ་ཡ་ཡིན། ཡིན་ནའི་ད་ལྟ་ང་ཚོ་ད་ཌོག་ཊར་ཟེར་མཁན་དང་PhD་བྱེད་མཁན་དེ་ཚོ་ལ། ད་ཝ་ར་ཎ་སི་དེ་བ་ནི་ང་ཚོ་དེ་འདྲ་འབུམ་རམས་པ་ཟེར་གི་ཅིག་ང་ཚོ་ཚིག་ཅིག་བེད་སྤྱོད་གཏོང་གནང་གི་འདུག་ ཨེ་ནས་ད་ལྟ་ང་ཚོ་ལ་དྭགས་ལ་རིག་མཚོ་རིག་མཚོ་ཟེར་མཁན་དེ་ཚིག་དེ་བེད་སྤྱོད་བཏང་། ག་རེ། རིག་མཚོ་ཟེར་མཁན་ཅིག་རིག་པའི་རྒྱ་མཚོ། རིག་པའི་རྒྱ་མཚོ། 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 ཨོ་ལགས་སོ། སྔ་མ་ཡིན་ན་རིག་པའི་ཆུ་གཏེར། རིག་པའི་ཆུ་གཏེར་ཟེར་མཁན། སྔ་མ་ཡིན་ན་རིག་པའི་ཆུ་གཏེར་ཟེར་མཁན་དེ་ང་ཚོ་ཚིག་དེ་ཚོ་བེད་སྤྱོད་བཏང་འདུག་བ། ད་ཆུ་གཏེར་ཟེར་མཁན་རྒྱ་མཚོ་ལ་གོ་དུས་གང་ལ། ད་ལྟ་དེ་ད་དེ་ལྟོ་བ་དེ་བ་གང་ལ་ཅིག་དེ་ཆུ་གཏེར་དེ་རྒྱ་མཚོ་ཡིན་དུས་གང་ལ་ད་རིག་མཚོ་ཟེར་མཁན་དེ་རིག་པའི་ཚིག་བསྡུས་ཟེར་ནས་བེད་སྤྱོད་བཏང་གི་ཡོད་རེད། ད་དེ་འགྲིག་གི་ཡོད་ན་མེད་ན་ག་འདྲས་ཟེར་ན་རིན་པོ་ཆེ་ཅིག་གསལ་བྱེད་ཅིག་གནང་རོགས་ཟེར། ཟེར་ཡག་པོ་འདུག་ཇི་ལྟར་བྱས་ན་ཇི་ལྟར་ང་ཚོ་དེ་ཚིག་བསྡུས་ཡང་ད་ཇི་ལྟར་ང་ཚོ་ཚིག་བསྡུས་10་ཟེར་ཅིག་ད་ང་ཚོས་བརྩི་གི་ཡོད་རེད་བ། རིན་པོ་ཆེ་ནི་སྒྲོལ་མ་གི་བསྡུས་པ་དང་དེ་ནས་ལས་འཛིན་གྱི་བསྡུས་པ་ལ་སོགས་པ་ཅིག་བརྩི་ཡོད་ག་ལ། ད་དེ་ནང་ལ་ཕལ་ཆེར་ང་ཅིག་ལྟ་དུས་གང་ལ་དེ་མ་སླེབས་པ་བཟོ་འདྲ་ཅིག་མཐོང་གི་འདུག་ད་ག་འདྲ་ཡིན་ན་རིན་པོ་ཆེ་ཅིག་ད་དེ་དྲི་བ་དེ་ཞེ་དྲག་རྒྱ་ཆེན་པོ་དང་གཏིང་ཟབ་པོ་རེད། ང་དེ་ལན་ཞུ་ཡ་མེད། ཤེས་ཀྱི་མེད། གཙུག་ལག་སློབ་གཉེར་ཁང་ཟེར་ཡ་དེ་བཟོས་པའི་སྐབས་ལ་མཁས་པ་ཚོས་བགྲོ་གླེང་མང་པོ་བྱུང་བ་རེད། དེ་འགྲིག་གི་འདུག་གས་འགྲིག་གི་མི་འདུག་གས་ཟེར་བྱས་ནས་སྐད་ཆ་མང་པོ་བྱུང་བ་རེད། སྐབས་དེ་དུས་ད་ཇ་ག་ནཱཐ་ཨུ་པཱ་དྷྱཱ་ཡ་དང་རམ་ཤང་ཀར་ཇི་དང་ད་གང་ག་དགོངས་པ་རྫོགས་ཚར། བྷིག་ཤུ་ཇ་དི་ཤ་ཀ་ཤབ། ང་ཚོ་ཉི་མ་མང་པོ་དེ་བཀའ་མོལ་བྱུང་བ་རེད། ཡིན་ན་གཙུག་ལག་ཞེས་པའི་ཚིག་དེ་རྒྱ་གར་ནས་བོད་ལ་ནང་པའི་ཆོས་བསྒྱུར་ཡག་འགོ་མ་ཚུགས་གོང་ནས་བོད་སྐད་ཀྱི་ནང་ལ་ཡོད་པའི་ཚིག་བརྗོད་ཅིག་མིན་འགྲོ་བསམ་དྲན་གྱི་འདུག་ང་ཚོ་བོད་པའི་ཚིག་མང་ཆེ་བ་ཅིག་གི་དེ་ནས་ལེགས་སྦྱར་གྱི་སྐད་ནས་ཕར་བཟོས་པ་རེད་བ། བོད་སྐད་ལ་མེད་པ་དེ་འདྲས། ཡང་བོད་སྐད་ལ་སྔན་མ་ཡོད་པ་དེ་འདྲས། དཔེར་ན་གཡུང་དྲུང་ཟེར་ཡག་གི་བཟོ་འདྲ་པོ་དེ་ཚོའི་རིགས་དེ། སྔན་མ་བོད་སྐད་ལ་ཡོད་པ་དེ་རྗེས་མ་ལེགས་སྦྱར་ནས་བསྒྱུར་བའི་སྐབས་ལ་ལེགས་སྦྱར་སྐད་འདི་འདྲས་ཅིག་ལ་ཡ་མཉམ་དུ་བཞག་གི་ཡིན་ཟེར་ནས་འདུག་སེ་ཐག་བཅད་པ་དེ་འདྲས་བྱུང་ཡོད་ས་རེད། བྱས་ཙང་ང་ཚོ་བོད་པའི་གཙུག་ལག་ཞེས་པའི་ཐ་སྙད་དེ་སྦྱར་སྟངས་མི་འདྲ་བ། སྐབས་སོ་སོའི་ཚིག་གྲོགས་ལ་བསྟུན་ནས་དེ་བྱེད་ཡ་མ་གཏོགས། གཙུག་ལག་རྐྱང་རྐྱང་ཟུར་དུ་བཏོན་ནས་འདིའི་གོ་དོན་ག་རེ་རེད་ཟེར་ལབ་ཡིན་ན། འདི་བཤད་ཡ་ཁག་པོ་རེད་ཤག་ང་གསལ་པོ་དྲན་གྱི་འདུག་ང་སྤུ་གུ་ཆུང་ཆུང་སྒང་ལ་ངའི་རྒན་རིན་པོ་ཆེ་དམ་པ་དེས་སུམ་རྟགས་ཁྲིད་པའི་སྐབས་ལ་ཡང་། སི་ཏུ་འགྲེལ་ཆེན་གྱི་ནང་ལ། གཙུག་ལག་གཉིས་གཙུག་ལག་གཉིས་ཟེར་ཡག་གི་ཚིག་ཐེངས་གཉིས་ཡོང་གི་ཡོད་རེད། ཐེངས་དང་པོ་དེ་སུམ་ཅུ་པ་རྟགས་འཇུག་པ་གཉིས་ལ་གོ་དགོས་རེད། ཐེངས་གཉིས་པ་དེ་ཆོས་དང་འཇིག་རྟེན་གཉིས་ལ་གོ་དགོས་རེད། ཞེས་ད་ལྟའི་སྐབས་སོ་སོའི་ཐ་སྙད་ག་པར་འབྱུང་ས་དེ་ལ་ཡ་སྦྱར་ནས་དེ་གོ་དགོས་རེད། དེ་དེ་འདྲས་བྱས་ནས་གསུང་གི་ཡོད་ཟེར་ནས། ཀཿཐོག་སི་ཏུ་རིན་པོ་ཆེས་དེ་འདྲའི་བཀའ་གནང་གི་ཡོད་ཟེར་ནས། ད་དེ་བརྒྱུད་རིམ་ནང་རེད། ང་དེ་ད་ལྟ་དྲན་གྱི་འདུག་བྱས་ཙང་གཙུག་ལག་ཞེས་པའི་ཐ་སྙད་དེ། ཚིག་གྲོགས་ག་པར་དེ་ཡོང་གི་ཡོད་ནས་དེ་ལ་བལྟས་ནས་གོ་བ་ལེན་ཡ་ཅིག་མ་གཏོགས་ཁོ་རང་ཚིག་ཟུར་དུ་བཏོན་ནས་གོ་བ་ལེན་ཡ་ཁག་པོ་རེད་ཟེར་ནས་བཀའ་གནང་མྱོང་། དེ་ནས་ཡང་བོད་པའི་གཞུང་ལུགས་ཁ་ཤས་ཀྱི་ནང་ལ་རྩིས་ཀྱི་རིག་གནས་ལ་གཙུག་ལག་སྤུར་ཐང་རྩིས་ཟེར་ནས་རྩིས་ཀྱི་རིག་གནས་རང་ལ་ཡ་གཙུག་ལག་གི་ཐ་སྙད་དེ་འཁྱེར་བའི་སྐབས། བཻ་ཌཱུརྱ་དཀར་པོ་དང་དེ་འདྲའི་གཞུང་མང་པོའི་ནང་ལ་གཙུག་ལག་གཙུག་ལག་ཟེར་ཡ་དེ་རྩིས་ལ་ཁ་ཐུག་གོ་དགོས། དེ་འདྲའི་གི་རིགས་ཡོད་རེད། ཡིན་ན་ཡང་། ལེགས་སྦྱར་གྱི་སྐད་ལ་བི་ཧ་ར་ཞེས་པ་དེ་གཙུག་ལག་ཁང་ལ་བསྒྱུར་ཡོད་རེད་པ། བི་ཧ་ར་ཞེས་པ་དེ་གཙུག་ལག་ཁང་ལ་བསྒྱུར་ཡ་དེ་འདུལ་བ་ལུང་གཞི་གི་ནང་ནས་བལྟས་པ་ཡིན་ན། བི་ཧ་ར་ཞེས་པ་ད་བཞུགས་ཟེར་ཡ་རེད་ཅེས་རེད་པ། དེ་ཐ་སྙད་དེ་ག་དུས་བྱུང་འདུག་ཟེར་ན། དགེ་འདུན་གྱི་ལས་ཀྱི་ཁང་པའི་ནང་ལ་སྡེ་སྣོད་གསུམ་གྱི་ཕྱག་དཔེ་ཨ་ནི་བཞུགས་པ་ཡིན་ན། ཨ་ནི་དེ་ལ་ཡ་བི་ཧ་ར་ཞེས་པའི་ཐ་སྙད་ཐོབ་ཀྱི་རེད་ཟེར་ནས་དེ་འདུལ་བའི་ནང་ལ་ཡོད་རེད། ད་ཡིན་ནའི་དེ་རིང་སང་ཉིན་གྱི་བྱུང་རབས་སྨྲ་བ་དེ་ཚོས་སངས་རྒྱས་ཞལ་བཞུགས་པའི་སྐབས་ལ་ཡ་སྡེ་སྣོད་གསུམ་བྲིས་པ་ཡོད་མ་རེད་ཟེར་མཁན་མང་ཆེ་བ་རེད། ཡིན་ན་ཡང་ང་ཚོས་དེ་ཁས་ལེན་གྱི་མ་རེད། སངས་རྒྱས་ཞལ་བཞུགས་པའི་སྐབས་ནས་སྡེ་སྣོད་གསུམ་ཆ་ཚང་བྲིས་ཡོད་མེད་མི་ཤེས་ཏེ། གང་ལྟར་སངས་རྒྱས་ཀྱི་གསུང་ཡི་གེ་བྲིས་པའི་ཚུལ་དེ་དར་ཚར་བ་དེ་འདུལ་བའི་ནང་ལ་ད་མང་པོ་ཡོད་རེད། དཔེར་ན་བཙུན་མ་སྔོ་བསངས་མ་མི་དྲག་དེ་ཡ་དེ་ཁང་པའི་འོག་ལ་ཡ་གྲུ་ག་དང་ཤིང་ཤུན། ད་ཡི་གེ་བྲི་ས་གི་སངས་རྒྱས་ཀྱི་གསུང་བྲི་ས་གི་གྲུ་ག་དང་ཤིང་ཤུན་དེ་འདྲ་མང་པོ་བཞག་དེ་ལས་མེ་འབར་ནས་ཚིག་པ་རེད་ཟེར་དེ་འདུལ་བ་ནང་ན་ཁོ་རང་ཡོང་གི་འདུག་ཨང་། དེ་དེར་ཡི་གེ་བྲི་མཁན་དེ་ཡོད་རེད། ལྷག་པར་དུ་སངས་རྒྱས་ཀྱི་གསུང་གི་ནང་ལ་གཟུངས་ཁ་ཤས་ཀྱི་ནང་ལ་གྲུ་གའམ་ཤིང་ཤུན་རས་སམ་གྲུ་གའམ་ཤིང་ཤུན་ལ་བྲིས་ཏེ་བྱས་ནས་ཡི་གེ་བྲིས་པའི་སྲོལ་མ་དར་མ་རེད། དེ་སངས་རྒྱས་གསུང་རང་ནང་ལ་ཡོད་རེད། བྱས་ཙང་ད་སྡེ་སྣོད་གསུམ་བཞུགས་ས་དེ་ལ་ཡ་གཙུག་ལག་ཁང་ཟེར་ཡ་གི་ཐ་སྙད་དེ་ལེགས་སྦྱར་སྐད་ནས་ལེན་པ་མ་རེད་དེ། བོད་པས་དེ་ལ་གཙུག་ལག་ཁང་ཞེས་པའི་ཐ་སྙད་སྦྱར་བ་ཡིན་ཙང་། ད་སྡེ་སྣོད་གསུམ་ལ་གཙུག་ལག་ཞེས་པའི་ཐ་སྙད་དེ་འཇུག་པ་དེ་རང་བཞིན་གྱིས་ཆགས་འགྲོ་གི་རེད་པ། བྱས་ཙང་སྡེ་སྣོད་གསུམ་ལ་གཙུག་ལག་ཟེར་ལབ་ཆོག་གི་ཡོད་ན། ཨ་ནི་རིག་པའི་གཞུང་ལུགས་ཡོངས་རྫོགས་ལ་ཡང་གཙུག་ལག་ཞེས་པའི་ཐ་སྙད་དེ་སྦྱར་མི་ཆོག་མེད་པའི་བཟོ་འདྲ་ཅིག་རེད། ད་དེ་ཡིན་དུས། ཡུ་ནི་ཝར་སི་ཊི་ཟེར་ཡག་གི་ཚིག་ནང་ལ་ཡང་ཝར་སི་ཟེར་ཡག་ཅིག་ཡོད་རེད་པ། བྱས་ཙང་དེའི་དབང་གིས་ཐོག་མ་ང་ཚོ་བསྒྱུར་དུས་སྐབས་ལ་ཡ། སྣ་ཚོགས་རིག་གནས་གཙུག་ལག་སློབ་གཉེར་ཁང་ཟེར་ཡག་ཅིག་བསྒྱུར་ཡོད་རེད། ཡུ་ནི་དང་ཝར་སི་དང་གང་ག་ལ་ཡ་ཅིག་བྱས་ཙང་། བི་ཤྭ་བི་དྱ་ལ་ཟེར། བི་ཤྭ་གི་ཚབ་ལ་ཡ། བྱས་ཙང་སྣ་ཚོགས་ཟེར་ཡ་དེ། བི་ཤྭ་ལ་ཡ་སྣ་ཚོགས་ཟེར་ལབ་ཀྱི་རེད་པ། སྣ་ཚོགས་རིག་གནས་གཙུག་ལག་ཁང་ཟེར། ད་དེ་འདྲ་མང་པོ་ཡོད་རེད། ད་མཐའ་མའི་དུས་དེ་ག་རེ་ལ་ཆ་བཞག་པ་རེད་ཟེར་ན། གཙུག་ལག་ཞེས་པ་དེ་རིག་པའི་གནས་ཡོངས་སུ་རྫོགས་པ་ལ་སྤྱི་ལ་ཁྱབ་པའི་མིང་ཞིག་ད་སྤྱིར་བཏང་ནས། ང་ཚོ་ནང་པ་ལ་སྟབས་ཅི་བྱེད་དུས་སྟབས་བདེ་པོ་རེད་པ། སྒྲ་རྣམས་རྒྱུད་འདུས་རྗེས་འབྲང་ཕྱིར། མ་བརྗོད་ན་ཡང་འདུས་པས་ཁྱབ། བྱས་ཙང་སྒྲ་དོན་གྱི་བར་ལ་ཡ། འབྲེལ་བ་དེ་རང་མཚན་པ་ཅིག་ཡོད་མ་རེད་པ། དེ་ཡིན་དུས་སྐབས་ལ། བརྡ་སྦྱར་མཁན་པོས་ག་པར་བརྡ་སྦྱར་སྦྱར་རེད་པ་ཅིག་དེ་བྱས་ཚུལ་ད་གཙུག་ལག་ཞེས་པ་དེ། བོད་ཀྱི་གཞུང་ལུགས་ཀྱི་ནང་ལོགས་ལ་གཙུག་ལག་རབ་འབྱམས་སྨྲ་བ་ཟེར་ཡ་དེ་འདྲ་ཡོད་རེད། ད་གཙུག་ལག་རབ་འབྱམས་སྨྲ་བ་ཟེར་དུས་སྐབས་ལ་རིག་པའི་གནས་ཐམས་ཅད་ལ་མཁས་པའི་བཟོ་འདྲ་ཅིག་འདུག་དེ་བྱས་ནས་ད་ནི་གཙུག་ལག་སློབ་གཉེར་ཁང་ཟེར་གཙུག་ལག་ཞེས་པ་དེ་རིག་གནས་ཡོངས་རྫོགས་ཀྱི་མིང་ལ་ཆ་བཞག་དེ་ནས་དེའི་སློབ་གཉེར་ཁང་ཟེར་ཡ་དེ། བསླབ་པ་དང་དོན་དུ་གཉེར་བ། གཉིས་ཆ་ལོ་མཉམ་དུ་བྱས་ནས་སློབ་གཉེར་ཁང་ཟེར་ཅན་དེ་ཐ་མ་འདུག་སེ་གཏན་འཁེལ་བ་རེད། ད་ཡིན་ནའི་དེ་ལ་ཡང་རྣམ་པ་ཐམས་ཅད་དུ་སྐྱོན་ཡོད་མ་རེད་ཟེར་ལབ་ཡ་ཁག་པོ་རེད། ད་དེ་དྲི་བ་དེ་མུ་མཐུད་ནས་བསྡད་ཀྱི་རེད་པ། ཨ་ལས་ངས་དང་པོ་དེ་གཙུག་ལག་ཞེས་པའི་ཐ་སྙད་དེ་བོད་སྐད་ཀྱི་ནང་གཙུག་ལག་ཞེས་པའི་ཐ་སྙད་དེ་དང་པོ་ག་དུས་བྱུང་བ་ཡིན་པ་དེ་ལ་ཉམས་ཞིབ་བྱེད་མཁན་དང་གཏན་འཁེལ་བ་ཅིག་ཡོད་མ་རེད། ད་བོན་པོའི་གཞུང་དེ་འདྲ་ལ་ཡ་ཞིབ་ཚགས་པོ་ཅིག་བལྟས་པ་ཡིན་ན། གཅིག་བྱས་ན་བོན་པོའི་གཞུང་ནང་གཙུག་ལག་ཞེས་པའི་ཐ་སྙད་དེ་བྱུང་ཡོད་པ་ཡིན་ན། ཨ་ནི་ནང་པའི་ཆོས་ཚིག་མ་དར་གོང་ནས་ཡོད་པའི་ཚིག་ཅིག་ལ། ད་ད་ལྟའི་གནས་སྐབས་ལ་ཡ་གཙུག་ལག་ཞེས་པ་དེ་རིག་གནས་ཀྱི་དོན་ལ་ཆ་བཞག་ནས་འགྲོ་བ་རེད། ད་དེ་སྒྲ་གཏིང་ཚུགས་པ་རབ་ཅིག་ཆགས་ཚར་བ་རེད། རྒྱ་གཞུང་མང་པོའི་ནང་ལོགས་ལ་ཡ་ཚིག་ཁ་ཤས་བེད་སྤྱོད་བཏང་བཏང་བཏང་བྱེད་དུས་སྐབས་ལ་ཡ་ནི་སྒྲ་གཏིང་ཚུགས་པ་རུ་རུ་ཆགས་འགྲོ་གི་རེད། ནམ་རྒྱུན་བེད་སྤྱོད་མི་གཏོང་མཁན་ཅིག་ཡིན་པ་ཡིན་ན་ཡང་སྒྱུར་བ་པོ་ཁ་ཤས་ཀྱིས་ཨ་ནི་དེ་བེད་སྤྱོད་བཏང་པ་ཡིན་ན་ཡང་མཚམས་ཅིག་ལ་ཡ་ཨ་ནི་ཚིག་གཏིང་ཚུགས་པ་ཆགས་ཀྱི་རེད་ཟེར་ནས། ལེགས་སྦྱར་སྐད་ལ་རུ་རུ་ཆགས་པ་རེད་ཟེར་ཡ་དེ་བོད་སྐད་ལ་གཏིང་ཚུགས་པ་ཟེར་འདུག་གཏིང་ཚུགས་པ་ཟེར་སྐབས་ད་མིང་དང་དོན་གྱི་འབྲེལ་བ་ར་བ་ཞིག་རང་བཞིན་གྱིས་ཆགས་འགྲོ་གི་ཡོད་རེད་གསུངས་རེད། བྱས་ཙང་ད་དེ་གཏིང་ཚུགས་པའི་བཟོ་འདྲ་ཅིག་རེད། ད་སློབ་གཉེར་ཁང་ཟེར་ཡ་དེ། ཊི་ཟེར་ཡ་དེ་ནང་ད་ཡོད་མ་རེད། བི་དྱ་ལ་ཡ་ཟེར་ཡ་དེ་ནང་ལོགས་ལ་སློབ་གཉེར་ཟེར་ཡ་གི་ཐ་སྙད་དེ་ཡོད་མ་རེད་དེ། བོད་སྐད་ནང་ལ་ཡ་སློབ་གཉེར་ཞེས་པའི་ཐ་སྙད་དེ་མ་སྦྱར་བ་ཡིན་ན། ཨ་ནི་དེ་ཡ་ འཁྲི་པ་བྱེད་ས་གི་གླིང་རབ་ཅིག་ཡིན་པ་ལ་གོ་ཁག་པོ་འདུག་བ། དེ་ཡིན་ཙང་སློབ་གཉེར་ཁང་ཟེར། ད་འདུག་སེ་བཏགས་པ་རེད། ད་ད་ལྟ་དེ་ཕལ་ཆེར་ཡོངས་གྲགས་ཆགས་ཚར་བ་རེད། ཡོངས་གྲགས་ཆགས་ཚར་དུས་སྐབས་ལ་ད་དོན་དེའི་མིང་དེ་གིས་ཁྱེར་འགྲོ་བ་རེད། དེ་ད་འདུག་སེ་བྲིས་པ་རེད། ད་འབུམ་རམས་པ་དང་ཁྲི་རམས་པ་དང་སྟོང་རམས་པ་ཟེར་དེ་ལ། ད་ཕལ་ཆེར་ཤེས་བྱ་འབུམ། ཤེས་བྱ་འབུམ་ལ་རབ་འབྱམས་པ་ཟེར་བ་དེ་འདྲའི་ལབ་གི་མེད་འགྲོ། དེ་བོད་ནས་ཡོང་བའི་སྐད་ཆ་ཞིག་རེད། དེ་རྒྱ་གར་ལ་བཟོས་པ་མ་རེད། རྒྱ་མི་གིས་PhD་ལ་ཡ་བོད་སྐད་ཀྱི་ནང་ལ་འབུམ་རམས་པ་ཟེར་དེ་བཟོས་འདུག་བ། བྱས་ཙང་བོད་ནས་གསར་འགྱུར་གྱི་མི་དེ་ཚོས་འབུམ་རམས་པ་ཟེར་ཡ་གི་ཚིག་དེ་འཁྱེར་ཡོང་ནས་ཨ་ནི་ད་རེས་སང་ཉིན་PhD་ལ་ཡ་འབུམ་རམས་པ་འབུམ་རམས་པ་ཟེར་ལབ་གི་འདུག་བ། རྒྱ་སྐད་ནང་ལ་དེ་འདྲ་ཡོད་ཡིན་ན། ལ། རྒྱ་མིའི་སྐད་ནང་ལ་འབུམ་རམས་པ་ཟེར། དེ་ངས་ཤེས་མ་སོང་། དེ་ངས་ཤེས་མ་སོང་། ད་གི་དང་པོ་ནས་ངས་དེ་ལན་ཆ་ཚང་རྒྱབ་ཤེས་ཀྱི་མེད་ཞུ་ཡ་དེ་རེད། ཆ་ཚང་ཅིག་ངས་ཤེས་མ་སོང་། རྒྱ་མིའི་སྐད་ལ་དེ་འདྲ་ཞིག་མེད་འགྲོ། ད་ལྟ་མང་ཆེ་བ་ཅིག་རྒྱ་མིའི་སྐད་ལ་བརྟེན་ནས་བཟོ་གི་འདུག་བ། དཔེར་ན་ཀམ་པུ་ཊར་ལ་ཡ་གློག་ཀླད་བཟོས་འདུག་བ། དེ་རྒྱ་མིའི་སྐད་ལ་གློག་ཀླད་ཟེར་ཡོད་རེད་ས། གཅིག་བྱས་ན་ད་འབུམ་རམས་པ་ཟེར་ཡ་དེ་དེའི་རིག་པའི་ཞལ་ལ་ཡིན་ན་རྒྱ་མིའི་སྐད་ལ་ཅིག་བྱས་ན་འབུམ་རམས་པ་ཟེར་དེ་མེད་འགྲོ། དེ་རྒྱ་སྐད་ཤེས་མཁན་ཚོ་ལ་རྩད་བཅད་རྒྱུ་རེད་མ་གཏོགས་ངས་དེ་ལབ་ཤེས་ཀྱི་མ་རེད། ང་ཚོ་ནང་ལ་རབ་འབྱམས་པ་ལབ་པ་ཡ་ཚིག་ཅིག་ཡོད་རེད་པ། དེ་ཡག་པོ་མ་རེད། ཤོ་ཡག་པོ་རེད། རབ་འབྱམས་པ་དེ་སྔས་མ་ནས་ལབ་དགོས་རེད་པ། བོད་ཀྱི་གནའ་མོའི་སྐད་ཅིག་རེད། རབ་འབྱམས་པ་ཟེར་དུས་སྐབས་ལ་ཡ་གཞུང་ལུགས་རབ་འབྱམས་པ། མདོ་སྔགས་རབ་འབྱམས་སྨྲ་བ། པཎ་ཆེན་བསོད་ནམས་གྲགས་པ་ལ་ཡ་ང་ཚོས་མདོ་སྔགས་རེད། པཎ་ཆེན་བསོད་ནམས་གྲགས་པ་ཡང་ལ་དྭགས་དང་འབྲེལ་བ་ཆེན་པོ་རེད་པ། ང་ཚོ་བོད་ལ་ཡ་དགེ་བཤེས་དམ་བཅའ་བསྐོ་མཁན་དང་ཚོགས་ལངས་དམ་བཅའ་བསྐོ་མཁན་བྱས་ཏེ་དཔེ་ཐུབ་ཁང་ཚན་ལ་ཡ་དམ་བཅའ་དེ་རག་མ་རག་ཤ་བརྩི་གི་རེད་དང་པོ། གང་ཡིན་ཟེར་ན་པཎ་ཆེན་བསོད་ནམས་གྲགས་པ་དཔེ་ཐུབ་ཁང་ཚན་གྱི་རེད། དེ་དཔེ་ཐུབ་ཁང་ཚན་གྱི་རྡོ་ཁྲི་དེ་པཎ་ཆེན་བསོད་ནམས་གྲགས་པའི་བཞུགས་ཁྲི་རེད། དེ་འདྲའི་ངག་རྒྱུན་ཡོད་རེད། མངའ་རིས་པཎ་ཆེན་ཡང་བཞུགས་ཡོད་རེད་པ། རེད། འབྲེལ་བ་ག་འདྲའི་འཁྲུངས་ས་དེ་མ་རེད། ཡིན་ནའི་འབྲེལ་བ་ག་འདྲ་ཆགས་པ་ཡིན་ནའི་མི་ཤེས། དེ་བཤད་རྒྱུན་དེ་འདྲ་རེད། དཔེ་ཐུབ་ཁང་པ་རེད་ཟེར་ལབ་ཀྱི་ཡོད་རེད། བྱས་ཙང་དེ་དམ་བཅའ་རག་ཁག་པོ་ཞེ་དྲག་ཡོད་རེད། ཁང་ཚན་དགེ་རྒན་རྩ་ལ་གཅིག་ཁ་བཏགས་རེ་བ་ཁྱེར་བྱས་ཞུ་བྱས་དགོས་རེད། ད་དེ་རིག་པའི་ཆུ་གཏེར་དང་དེ་ཚོའི་རིགས་དེ་སཾ་སྐྲྀཏ་ཡུ་ནི་ཝར་སི་ཊི་གི་སྔས་མ་ནས་ཡོད་པའི་མིང་རེད། བི་དི་ཡ་བྷ་ར་ཏི་ཡིན་པ་ཡོད། བི་དི་ཡ་བྷ་ར་ཏི། དེ་ནས་ག་རེ་རེད། བི་དི་ཡ་བྷ་ར་ཏི་གཅིག་རེད། དེ་ནས་གཞན་པ་གཅིག་ཌི་ལིཊ་ལ་ཡ། ད་དེ་ནས་ཚུར་བསྒྱུར་བཞག་པ་རེད། ང་ཚོ་ཝཱ་ར་ཎ་སི་ཐོ་རིམ་སློབ་གྲྭའི་བེད་སྤྱོད་བཏང་ཡ་དེ། ད་ཁྱེད་རང་ཚོས་དེ་གསར་པ་ཅིག་བཟོ་གི་ཡིན་ནའི་བྱེད་པ་ཅིག་གང་ཡོད་མ་རེད། ལ། དེ་འགྲིག་གི་འདུག་བ། རིག་པའི་རྒྱ་མཚོ། རབ་འབྱམས་པ་དེ་ཡག་ཤོས་ཡིན། ཡག་པོ་འདུག་དེ་ནི་ང་རང་ཉིད་ནས་ཡག་པའི་མི་གང་གས་ཁས་ལེན་ནས། པཎ་ཆེན་ནས་ཕར་ཚུར་ལྐོག་བྱེད་དེ། པཎ་ཆེན་ནས་ཡིན་མ། ཡང་སེ་ར་དེ་ཚོ་ག་ལེ་བྱེད་ཀྱི་མ་རེད། ང་ཚོ་རྒྱ་གར་པཎྜི་ཏ་དེ་ཚོ་བོད་ལ་བོད་དེཤ་ལབ་ཡོད་རེད་བ། བོད་ལ་བོད་དེཤ་གསུངས་ཡོད་རེད་བ། རྒྱ་གར་གྱི་པཎྜི་ཏ་ཚོ། བོད་ལ་ཊི་བེ་ཊན་ཁྱོན་ནས་ལབ་ཡོད་མ་རེད་བ། ད་དེ་ངས་ཁྱེད་རང་ཚོ་ལ་བཀའ་འདྲི་ཞུ་དགོས་བསམ་བསྡད་ཡོད། ཁྱེད་ཚོ་ད་མཁས་པ་རྒན་པ་རེད་བ། བོད་ཟེར་ཡག་གི་ཐ་སྙད་ཅིག་ཡོད་རེད་བ། བོད་ཟེར་ཡག་གི་ཐ་སྙད་དེ། འདོད་རྒྱལ་གྱི་ཐ་སྙད་ཅིག་རེད་མ་གཏོགས་རྗེས་གྲུབ་ཀྱི་ཐ་སྙད་ཅིག་མ་རེད་བ། ཡིན་ནའི་བོད་ཀྱི་མཁས་པ་ཁ་ཤས་ཀྱིས་ར་བཏགས་བརྒྱབ་ནས་བྲོས་ནས་བོད་ཆགས་པ་རེད། དེ་འདྲ་བཤད་མཁན་ཅིག་ཡོད་རེད། ད་དེ་དཔེ་ཆ་ག་རེ་ཡིན་པ་དེ་ངས་ཤེས་མ་སོང་། ཡིན་ནའི་ལེགས་སྦྱར་གྱི་སྐད་ལ་བོཊ་ཟེར་ལབ་དགོས་རེད་བ། ལེགས་སྦྱར་གྱི་སྐད་ལ་བོཊ་ལབ་དང་བོད་ཀྱི་སྐད་ལ་བོད་ལབ་ཡ་གཉིས་པོ་དེ་ཐག་ཉེ་པོ་འདུག་བ། ད་བོད་ཞེས་པ་དེ་སྒྲ་ཟུར་ཆག་ནས་བོཊ་ཆགས་པ་རེད་པས། བོཊ་ཞེས་པ་དེ་སྒྲ་ཟུར་ཆག་ནས་བོད་ཆགས་པ་རེད་པས། དེ་ད་ལྟ་རྩོད་པའི་གཞི་རེད། ཁྱེད་རང་ཚོར་གསུང་ཡ་ཡོད་པས། ག་རེ་ཡིན་པ་འདྲ་འདུག་ ད་རྒྱ་གར་གྱི་ཤ་ཞེན་བྱས་ནས་བཤད་པ་ཡིན་ན་བོ་ཊི་རེད་ཟེར། ལབ་དགོས་ཅིག་རེད་བ། བོ་ཊི་དེ་ཨོ་རི་ཇི་ནལ་རེད་ཟེར། དེ་ནས་བོད་པས་དེ་ལབ་མ་ཤེས་པ་བྱས་ནས་བོད་ཟེར་ལབ་བཞག་པ་རེད། ཟུར་བཞག་པ་རེད། དེ་ལབ་དགོས་ཅིག་རེད་བ། ངས་དྲི་བ་གཅིག་ཞུ་རོགས་གནང་། ད་ལྟ་ང་ཚོས་དེ་སྐད་རིགས་དེ་ལ་རེད་བ། ལོ། བོད་ཡིག་ལབ་ན་འགྲིག་གི་མི་འདུག་ཊི་བེ་ཊན་ལབ་ན་འགྲིག་གི་མི་འདུག་ཟེར། ད་ལྟ་ཧི་མ་ལ་ཡའི་གཞུང་དེ་དེ་ལབ་རྒྱུ་རང་། སྐད་རིགས་དེ་ལ་སྐད་བོད་ཡིག་ལབ་ན་འགྲིག་གི་མི་འདུག་ཟེར། ཊི་བེ་ཊན་ལབ་ན་འགྲིག་ཕོ་རེན་ལེང་གུ་ཨེཇ་རེད་འགྲིག་གི་འདུག་དེ་ནས་ཀོན་སི་ཊི་ཊུ་ཤན་ནང་ལ་དེ་རི་ཀོག་ནའི་ཛི་རག་གི་རག་ཐུབ་མ་རེད། ཀོན་སི་ཊི་ཊུ་ཤན་ནང་དབྱིན་ཇི་རི་ཀོག་ནའི་ཛི་ཡོད་མ་རེད་པས། ནེ་པ་ལི་ཡོད་མ་རེད་པས། ཡོད་རེད་བ། དེ་ཁོང་ཚོ་ཐུགས་ཚིག་བཏང་ཚེ་དེ་ཁས་ལེན་གི་མེད། ད་ལྟའི་སྟེང་ནང་ལ་དེ་ལ་བོད་སྐད་རིགས་དེ་ལ་བོད་གསུང་ཡག་དེ་ལ། ངའི་བསམ་བློ་བྱས་ན་རིན་པོ་ཆེ་དང་ཨུ་པ་དྷྱ་ཡ་དང་ཁོང་ཚོ་ཐུགས་བསམ་བཞེས་བྱས་བཏང་གནང་བ་མེད་ན་ཨེ་བསམ་བསམ་ཅིག་ཡོང་གི་འདུག་ལ་དྭགས་པ་དེ་ཚོ་ལ་བསམ་བློ་འཁོར་གྱི་མ་རེད་དྲན་གྱི་འདུག་ནམ་རྒྱུན་ངའི་སེམས་ལ་དེ་འདྲ་ཅིག་འཁོར་ཡོང་གི་འདུག་ངས་ལབ་ཡང་ང་ཚོ་ལ་བོད་ལབ་ཡོད། ང་ཚོར་དེ་ལྟར་བསམ་བློ་དེ་འཁོར་གྱི་མ་རེད། ཨུ་པ་དྷྱ་ཡ་དང་ཟམ་གདོང་རིན་པོ་ཆེ་ཁོང་ཚོ་ཡར་གྲོས་བྱས། ལ་དྭགས་པ་དེ་ཚོ་ནང་གྲོས་བྱས། ཧི་མ་ལ་ཡའི་ལྗོངས་སུ་མི་དེ་ཚོ་ནང་གྲོས་བྱས་ན་དེ་ཚིག་ཡག་པོ་དེ་བཏགས་མེད་ན་ཧེ་བོད་བཟང་པོ་ཟེར་བོད་དེ་མི་འགྲོ་ས་དེ་ནང་ཀོན་ཊི་བིའུ་ཤན་མེད། དྲན་གྱི་མི་འདུག་དྲན་གྱི་མི་འདུག་མ་གཞི་རིན་པོ་ཆེ་འདི་རྒྱ་གར་གྱི་པཎྜི་ཏ་ཚོས་བོད་དེ་རང་ལབ་ཡོད་རེད་བ། རེད་རེད། ཡོད་རེད། རེད། བོ་ཊ་ཟེར་བོད་པའི་སྐད་ལ་ཡང་བོ་ཊའི་ནོར་འཛིན་ཡངས་པའི་གཞིར། བོད་སྐད་དེ་ལེགས་སྦྱར་ལ་བསྒྱུར་བའི་སྐབས་ལ་ཡང་བོ་ཊ་ཟེར་ཡ་དེ་རང་རེད་བ། བྱས་ཙང་དེ་བྱེད་དུས་སྐབས་ལ་ཡང་བོ་ཊ་ཨན་ཏ། བོ་ཊ་གི་མཐའ་མ་དེ་བྷུ་ཊན། བོ་ཊ་ཨན་ཏ། ལ། བོ་ཊ་གི་ཨན་ཏ། བྷུ་ཊན། ཡང་འདི་ཀ་ལྷན་ཡོད་རེད་བ་རིན་པོ་ཆེ་ལགས། ལ། ཀ་ཤི་མིར་རྒྱལ་རབས་ལ་མཁས་པ་ཀ་ལྷན་ཟེར་མཁན་ཅིག་འདུག་བ་ལ། བརྒྱ་ཕྲག་11པའི་ནང་ལ་དཔེ་ཀ་ཤི་མིར་རྒྱལ་རབས་དེ་བྲིས་འདུག་བ་ལ། ཁོས་དེ་ནང་ལ་དེ་བོད་ཅེས་དེ་ཡོད་ས་རེད། བརྒྱ་ཕྲག་11པའི་ནང་ལ། ཁོང་ཚོ་ད་ལྟ་ཡོང་དུས་བདུད་བཞི་ལ་ཟེར་མཁན་ཅིག་ཡོད་རེད་བ། ཡོད་བོད་རཱ་ཤྟྲ་དྷ་ཝན་ཟེར་འདུག་བོད་རཱ་ཤྟྲ་དྷ་ཝན། ད་དེ་འགྲེལ་པ་ཡོད་དུས། ད་བདུད་བཞི་ལ་དེ་བརྒྱབ་སོང་ན་དེ་གང་ག་བོད་རེད་ཟེར་གྱི་འདུག་ནས་བོད་ཅེས་པའི་ཚིག་དེ་བརྒྱ་ཕྲག་11པའི་སྔོན་ནས་མི་དགོས་ཏེ། དེ་སྔོན་ནས་ཡོད་པ་དེ་གསལ་པོ་ཞེ་དྲག་རེད། ཐོན་མི་སམ་བྷོ་ཊ་དེ་སམ་བོད་ཟེར་མིང་བཏགས་རེད་བ། རེད། དེ་དུས་ནས་ཡོད་རེད་བ། དེ་ཡོད་རེད་བ། རེད། ཐོན་མི་སམ་བྷོ་ཊ་རེད། སམ་བོད་ཟེར་མཁན་མིང་མོ་དེ་རྒྱ་རེད་བཏགས་ས་མ་རེད་བ། བོད་བཟང་པོ། བོད་བཟང་པོ་ཟེར་རེད། མ་རེད། བྱས་ཙང་བོད་ཞེས་པའི་ཚིག་དེ་བོད་པའི་དོན་དག་ལ་ཡིན་པ་དེ་བརྒྱ་ཕྲག་11པའི་ནང་བྱུང་བ་མ་རེད། དེ་སྔོན་མ་ནས་ཕལ་ཆེར་སངས་རྒྱས་འཇིག་རྟེན་བྱོན་པའི་སྐབས་ནས་ད་ག་རང་ཚིག་དེ་ཡོད་རྒྱུ་རེད་བསམ་གྱི་འདུག་འདུལ་བའི་ནང་ལ་བོད་ཟེར་ཡ་དེ་ཡོད་མ་རེད། མང་ཆེ་བ་ཅིག་ཁ་བ་ཅན་གྱི་ལྗོངས། གངས་ཅན་གྱི་ལྗོངས་ཟེར་ཡ་དེ་ཡོད་རེད་བ། ད་གངས་ཅན་གྱི་ལྗོངས་ཟེར་ཡ་དེ་འདུལ་བའི་ནང་ལ་མར་འགྲེལ་བཤད་རྒྱབ་དུས་སྐབས་ལ། དགུན་ཁ་ཆུ་ལ་ཆར་པ་རྒྱག་ཡ་དེ་ཡན་ཆད་དེ་ལ་ཨ་ནི་གངས་ཅན་གྱི་ལྗོངས་ཟེར་ལབ་ཀྱི་རེད། ཡུལ་གངས་ལྡན་ཟེར་ཡ་དེ། བྱས་ཙང་ད་དེ་འདྲའི་ནང་བསྡད་མཁན་གྱི་དགེ་སློང་དེ་ཚོས་ལྷམ་ཡུ་བ་ཅན་གོན་ན་འགྲིག་གི་རེད་གསུངས་ཡོད་རེད་བ། ད་ལྟ་དེ་ང་ཚོའི་ག་སྒྲིག་ཅིག་ཡོད་རེད། བརྡ་སྤྲོད་དེ་གཞུང་བྱས། བརྡ་སྤྲོད་གཞུང་མིན་པ་བྱས་ང་ཚོས་ཚིག་གཅིག་ནམ་རྒྱུན་ལ་བཀོལ་རྒྱུ་ཡོད་རེད་བ། ཕ་གིའི་ག་རེ་ཟེར་བ་རེད། རྒྱ་མིའི་ས་མཚམས་ན་རྒྱ་གར་རེད། སྔ་མའི་ས་མཚམས་བར་དུ་སྐད་དེ་གཅིག་པ་རེད་བ། ད་དེ་སྐད་དེ་ཡོང་ས་དེ་སྦལ་ཏི་ཞིག་ཡིན་དུས་འདི་བཞག་ས་ལར་གྱི་ཕལ་ཆེར། དེ་ཡོང་ས་དེ་ཁོའི་ཨོ་རི་ཇི་ནེ་ཤན་དེ་སེན་ཊྲལ་ཨེ་ཤི་ཡ་ནས་ཡོང་བ་རེད་ཟེར་དེ་འདྲའི་ལབ་རྒྱུ་རེད་ལབ་ཀྱི་འདུག་དེ་ག་དུས་དེ་ངོ་མ་དེ་འབྱུང་ས་དེ་ག་འདྲས་ན། ད་ལྟ་ངས་ཤེས་ཀྱི་མེད་ད། བོད་པའི་སྐད་ཀྱི་ཐོག་མའི་འབྱུང་ས་དེ་ག་རེ་ནས་རེད། ད་ལྟ་བར་དུ་རི་སར་ཆི་ཅན་བཙལ་མཁན་རེ་བྱུང་པ་དེ་ ངས་གོ་མ་མྱོང་། མཐོང་མ་མྱོང་། སྤྱིར་བཏང་བོད་ཀྱི་ནང་ལ་འགྲོ་བ་མིའི་སྤྱི་ཚོགས་བྱུང་ནས་ལོ་ཁྲི་ཕྲག་བཞི་ཡིན་ན། བཞི་ལས་བརྒལ་བ་ཡིན་ན་དེ་འདྲ་ཅིག་ཡིན་པ་ཅིག་ད་དེ་རིང་སང་ཉིན་རྒྱ་མི་གི་ཨར་ཀི་ཨོ་ལོ་ཇི་སི་ཚོས་བཤད་ཀྱི་ཡོད་རེད། དེ་བ་ཅིག་ལ་གཅིག་གི་རོ་རྙིང་པ་ཅིག་རག་འདུག་བ། ཉེ་བའི་ཆར་ལ་རྒྱ་མི་བོད་སླེབས་ཚར་ནས་ཉེ་ཆར་ཕྱིན་པ་ཡོད། ཨོ་དེ་ཡི་ཀར་བོན་ཌེ་ཊིང་ཟེར་ཡ་བྱས་པའི་སྐབས་ལ་ཡ་ལོ་ཁྲི་ཕྲག་བཞི་དང་ག་ཚོད་ཡིན་ཅིག་དེ་ནས་ནི་མིའི་འགྲོ་བ་ཡོད་པ་ཞིག་རེད། ད་མིའི་འགྲོ་བ་ཡོད་དུས་སྐབས་ལ་སྐད་ཅིག་ཡོད་དགོས་རེད་པ། ད་སེན་ཊྲལ་ཨེ་ཤི་ཡ། སེན་ཊྲལ་ཨེ་ཤི་ཡ་ཟེར་ཡ་དེ་རྒྱལ་རབས་མང་པོས་བཤད་ཀྱི་ཡོད་རེད་དེ། སེན་ཊྲལ་ཨེ་ཤི་ཡ་འདི་རེད་ཟེར་ནས་མཛུབ་བཙུགས་མཁན་ད་དཀོན་པོ་རེད། ཁ་ཤས་ཀྱིས་སེ་བེ་རི་ཡ་རེད་ཟེར་གྱི་ཡོད་རེད། ཁ་ཤས་ཀྱིས་ར་ཤི་ཡ་གིས་ཁྲིད་བསྡད་པ་རེད་ཟེར་གྱི་ཡོད་རེད། ཨ་ནི་ཁ་ཤས་ཀྱིས་བོད་རེད་ཟེར་གྱི་ཡོད་རེད། ཨབ་གྷ་ནི་སི་ཐན་རེད་ཟེར་གྱི་ཡོད་རེད། དེ་ཁོ་འདོད་པ་མི་འདྲ་བ་སྣ་ཚོགས་ཅིག་རེད། སོ་མ་ཌི་ཀོ་རོ་སི་གིས་ཕལ་ཆེར་བོད་མིན་འགྲོ་ཟེར་ནས་ཁོ་དེ་ནས་ཡར་ཕྱིན་པ་རེད་པ། སེན་ཊྲལ་ཨེ་ཤི་ཡ་ཁོ་རང་ཚོའི་མི་རིགས་ཀྱི་ཧང་གེ་རི་ཡ་གི་མི་རིགས་དེ་སེན་ཊྲལ་ཨེ་ཤི་ཡ་ནས་བྱུང་བ་ཡིན། དེ་ཡོད་ཙང་དེ་སེན་ཊྲལ་ཨེ་ཤི་ཡ་བཙལ་ག་འགྲོ་གི་ཡིན་ཟེར་ནས་བོད་ལ་ཕྱིན་ནས་སོ་མ་ཌི་ཀོ་རོ་སི་སྐད་གྲགས་ཆེན་པོ་དེ་ཡོང་སྟངས་དང་པོ་འགྲོ་སྟངས་དེ་འདྲ་རེད། བྱས་ཙང་སེན་ཊྲལ་ཨེ་ཤི་ཡ་ཏན་ཏན་སྐད་ཡོད་མ་རེད། ཡིན་ནའི་བོད་ཀྱི་སྐད་ཡིག་དེ་རྙིང་པ་ཡིན་པ་དེ། བོད་ཀྱི་སྐད་དེ་རྙིང་པ་ཡིན་པ་དེ་བཤད་མ་དགོས་པ་རེད། ད་ཡི་གེ་དེ་རྗེས་མ་བཟོས་པ་རེད་པ། ཡི་གེ་གཟུགས་དེ། རིན་པོ་ཆེ་ཁྱེད་ཚོ་འདི་ཞང་ཞུང་དེ་ག་པར་ངོས་བཟུང་དགོས་རེད་མི་ཤེས། ཁྱོན་ནས་ཤེས་ཀྱི་མེད། ད་ཁྱེད་རང་ཚོའི་དྲི་བ་གང་ག་ངས་མ་ཤེས་པ་ཤ་སྟག་རེད། ཞང་ཞུང་ངོས་བཟུང་གར་ལོག་དེ་ཨབ་གྷ་ནི་སི་ཐན་རེད་ཟེར་ལབ་མཁན་ཡོད་རེད། ཏུར་ཀི་སི་ཐན་རེད་ཟེར་ལབ་མཁན་ཡོད་རེད། དེ་ག་རེ་ལབ་ལབ་རེད། གར་ལོག་གི་བཙོན་ཁང་ནང་འགྲོ་མྱོང་མཁན་ཅིག་ཡོད་མ་རེད་པ། ཞང་ཞུང་པ་ཆོས་དབང་གྲགས་པ་ཟེར་རྗེ་རིན་པོ་ཆེའི་དངོས་སློབ་ཀྱི་ནང་ལ་སྙན་ངག་མཁན་སྐད་གྲགས་ཆེན་པོ་དེ། ཁོང་རང་གི་མཚན་ལ་ཡང་ཞང་ཞུང་པ་ཟེར་འདུག་བ། ད་དེ་ཁོང་གི་འཁྲུངས་ས་དེ་ལ་དྭགས་ཡིན་ན། ལ་ཧུལ་ཡིན་ན། སྤི་ཏི་ཡིན་ན་ཧ་གོ་མི་འདུག་ངས་ད་ནི་འདི་ཞུ་བསམ་ས། ང་ཚོ་འདི་ཞལ་གཟིགས་ཡར་བྱས་པའི་ཐུགས་རྒྱལ་རྒྱག་རྒྱ་ཡིན་ཙང་། ང་ཚོ་འདི་ཚིག་འདི་ད་དེང་སང་ཕེ་སི་བུག་དང་ག་ས་ག་བ་ཞལ་གཟིགས་འདི་མིང་གི་འོག་ལ་སྦྱར་ཡ་ཞིག་དང་སྒང་ལ་སྦྱར་ཡ་ཞིག་དང་། དཔེར་ན་ཨ་ཅཱརྱ་ཚེ་དབང་རྡོ་རྗེ་ལབ་དུས་ཚེ་དབང་རྡོ་རྗེ་ཨ་ཅཱརྱ། འདི་ཨ་ཅཱརྱ་ལབ་དུས་ད་ངས་ཉི་མ་གཅིག་ཝཱ་ར་ཎ་སི་ལ་འགྲོ་ཡ་བྱུང་ན། ད་ལྟ་ང་ཚོ་མགོན་པོ་ཀླུ་སྒྲུབ་འདི་ཚོ་ལ་ཨ་ཅཱརྱ་ནཱ་གཱརྫུ་ན་ལབ་རེད། ཨ་ཅཱརྱ་འདི་སྒང་ལ་སྦྱར་བྱས་ནས་ང་ཚོ་ད་ལྟ་འདི་ཤཱ་སྟྲི་ཨ་ཅཱརྱ་འདི་འགྲིག་གི་རེད། འདིའི་མིང་གི་ག་དུས་ཡང་འོག་ལ་སྦྱར་དགོས་རེད་ཟེར། ད་འདི་དོགས་པ་རེད། དེ་ག་པར་སྦྱར་སོ་སོའི་རང་དབང་རེད་མ་གཏོགས། བོད་པའི་ལུགས་སྲོལ་བྱེད་དུས་སྐབས་ལ། མི་ཚང་གི་མིང་དེ་དང་པོ་ལབ་ནས་ཨ་ནི་མི་བྱེ་བྲག་པའི་མིང་དེ་ལབ་ཀྱི་རེད་པ། ད་ནུབ་ཕྱོགས་པའི་ལུགས་སྲོལ་ལ་ཡ། མི་བྱེ་བྲག་པའི་མིང་དེ་དང་པོ་ལབ་ནས་ཨ་ནི་མི་ཚང་གི་མིང་དེ་གཞུག་ལ་ལབ་ཀྱི་རེད། དེ་ལ་ཡ་སར་ནེམ་ནས་ཅིག་ལབ་ཀྱི་འདུག་བ། སར་ནེམ་ཟེར་ཡ་དོན་དག་ག་རེ་ཡིན་མི་ཤེས། དེ་ག་ནང་བཞིན་བོད་པའི་སྔ་མོའི་ལབ་སྟངས་བྱས་པ་ཡིན་ན། སློབ་དཔོན་ཕྱོགས་གླང་སློབ་དཔོན་ཆོས་གྲགས་ཟེར་ལབ་ཀྱི་རེད་མ་གཏོགས་ཆོས་གྲགས་སློབ་དཔོན་ཟེར་ལབ་ཀྱི་མ་རེད། དེ་ལབ་པའི་ལུགས་སྲོལ་ནི་ཡོད་མ་རེད། སློབ་དཔོན་དང་ད་བསྟན་བཅོས་པ་ག་རེ་ཡིན་ན་དེ་སྔོན་ལ་སྦྱར་གྱི་རེད། བྱས་ཙང་དེ་རིང་སང་ཉིན་ང་ཚོ་སློབ་ཟུར་ནང་ལོགས་ལ་སྔོན་ལ་སྦྱར་མཁན་དེ་མཐར་སྦྱར་མཁན་ཅི་རིགས་ཤིག་འདུག་བྱས་ཙང་དེ་གང་ཟག་སྒེར་གྱི་རང་དབང་སུ་གང་གིས་འཕྲོག་ཐུབ་ཀྱི་མ་རེད་པ། དེ་ག་པར་སྦྱར་བྱ་ཡིན་གྱི་རེད། བོད་ཀྱི་སྐད་ཡིག་གི་སྒྲིག་འཛུགས་ཀྱི་དབང་དུ་བྱས་ནས་བཤད་པ་ཡིན་ན། སྔོན་ནས་སྦྱར་བ་དེ་ཡག་གི་ཡོད་རེད་བསམ་འདུག་ཡིན་ནའི་དེ་གཞུག་ལ་སྦྱར་ནས་ཁོ་གོ་རྒྱུ་མེད་པ་དེ་ཆགས་ཀྱི་མ་རེད་པ། ཁོ་ཨ་ཅཱརྱ་ཡིན་པ་རེད་བསམ་པ་དེ་གཞུག་ལ་སྦྱར་ནས་གོ་གི་རེད། སྔོན་ནས་སྦྱར་ནས་གོ་གི་རེད་བྱས་པ་གལ་ཡོད་མ་རེད། སྐྱེ་དགུ་ཡོད་རེད། དྭགས་པོ་སྐྱེ་དགུ་སྐྱེ་དགུ། ཁ་སང་རིན་པོ་ཆེ་དེ་ཞིག་གསུངས་སོང་། ཁམས་གསུམ་གྱི་སྐད་གདངས་དེ་དགུ་ཡོད་རེད་གསུངས། དེ་གཅིག་གསུངས། དེ་ལས་ལས་སླ་པོ་རེད། དེ་ག་པར་ཡིན་ན་གཞུང་གཅིག་ནང་ལ་ཡོད་རེད། ངས་ད་ག་ཚིག་ང་རེ་བཤད་པ་མ་རེད། མཁའ་འགྲོ་ཡ་ཞུ་ཡ་འདུག་ལ། མཁའ་འགྲོ་ཡ་ཆགས་པ་ཡ་འདུག་རྒྱལ་ཚབ་ཀྱི་རྒྱལ་ཚབ་ཀྱི། ཅིག་ཡོད་རེད་བསམ་གྱི་འདུག་གཟུགས་ནས་གཟུགས་ཁམས་དུ་འཆི་བ། གཟུགས་ནས་འདོད་པར་སྐྱེ་བ། གཟུགས་ནས་གཟུགས་མེད་དུ་སྐྱེ་བ། སྐྱེ་བ་ལེན་དུས་སྐབས་ལ། སྐྱེ་བ་ལེན་པའི་སྐབས་ལ་ཡ། གཟུགས་ཁམས་ནས་གཟུགས་ཁམས་ལ་སྐྱེ་བ་ལེན་མཁན། གཟུགས་ཁམས་ནས་འདོད་ཁམས་ལ་སྐྱེ་བ་ལེན་མཁན། གཟུགས་ཁམས་ནས་གཟུགས་མེད་ཁམས་ལ་སྐྱེ་བ་ལེན་མཁན་གསུམ། ད་ག་ནང་བཞིན་འདོད་ཁམས་ནས་འདོད་ཁམས་ལ་སྐྱེ་བ་ལེན་མཁན། འོ་འདུག་ཟེར་ནས་ཁམས་གསུམ་གྱི་མི་དེ་བྱས། ཁམས་གསུམ་གྱི་འགྲོ་བ་དེ་བྱས་དེ་ཤི་ནས་སྐྱེ་བ་ལེན་པའི་སྐབས་ལ་ཁམས་གསུམ་པོ་གང་རུང་ལ་སྐྱེ་བ་རེད་པ། བྱས་ཙང་སྐྱེ་ཚུལ་མི་འདྲ་བ་བཞི་ཡོད་པའི་དབང་གིས་སྐྱེ་དགུ་ཟེར་ནས་ཟླ་བ་འགའ་ཞིག་དགུ་གྲངས་ཀ་དེ་བྲིས་དགོས་བྱུང་ན་དེ་རེད། ལ། དེ་དམར་སེར་ཅན་དེ་ག་རེ་ལ། ཁ་སང་དེ་དམར་སེར་ཅན་ཟེར། དམར་སེར་ཅན་ཟེར་ཡ་དེ། ད་ལྟ་དེ། སྡེ་སྦྱོར་གྱི་མདོ་བརྩམས་མཁན་དེ་རེད་པ། བིར་ཏི་བིར་ཏི་ཟེར་ཡ་སྡེ་སྦྱོར་གྱི་མདོ་བརྩམས་མཁན་དེ། དེ་ཀླུ་རེད་ཟེར་ལབ་དགོས་པ་རེད་པ། ཀླུ། སྦྲུལ། ཀླུའི་རྒྱལ་པོ་ལྷ་མ་ཅན་ཟེར་བྱེད་དགོས་རེད་པ། ད་སྦྲུལ་དེ། སྡེ་སྦྱོར་གྱི་བསྟན་བཅོས་རྩོམ་ཡག་བྱས་ནས་བྱེ་མའི་སྒང་རྒྱ་མཚོའི་འགྲམ་གྱི་བྱེ་མའི་སྒང་ལ་ཡ། པསྟྲ། པསྟྲ་ཟེར་ག་ལ་ད་དེ་རི་མོ་དེ་བྲིས་བསྡད་ཀྱི་ཡོད་རེད། དེ་དུས་བྱ་ཁྱུང་ཅིག་ཡོང་ནས་ཁོ་ཟིན་གྲབས་བྱས་པ་རེད། བྱ་ཁྱུང་ཡོང་ནས་ཟིན་གྲབས་བྱས་པའི་སྐབས་ལ་ཡ། ང་ད་ལྟ་འདི་ཅིག་ལས་ཀ་བྱེད་ཀྱི་ཡོད། འདི་མ་ཚར་བར་དུ་སྒུག་རོགས་གྱིས། ཚར་སོང་ན་ཁྱེད་རང་ཟིན་རོགས་གྱིས་ཟེར་ན་བྱ་ཁྱུང་སྒུག་པ་རེད། བྱ་ཁྱུང་སྒུག་ནས་ནི་ཁོས་དེ། སྡེ་སྦྱོར་གྱི་པསྟྲ་དེ་བྲིས་ཏེ་དེ་མ་བྱས་པའི་སྐབས་ལ་ཡ་བྱ་ཁྱུང་གིས་དེ་ཤེས་པ་རེད། ཨ་ནི་བྲིས་ཚར་དུས་སྐབས་ལ་ཡ་ད་དེ་རང་ཟ་ན་འགྲིག་གི་འདུག་ལབ་དུས་སྐབས་ལ་ད་ང་ཁྱེད་རང་དགེ་ཕྲུག་ཆགས་སོང་ཟ་གི་མེད། ཁྱེད་རང་ད་ལྟ་བྲིས་པ་དེ་ནས་ངའི་སློབ་སྦྱོང་རག་སོང་། ཨ་ནི་ཁྱེད་རང་འགྲོ་ཤོག་ཟེར་ནས། ད་དེ་མདོག་དམར་སེར་ཅིག་ཡོད་པ་འདྲ་འདུག་བ། སྦྲུལ་དེ་གི་མདོག་དེ། ད་ཡིན་ཙང་དེ་ནས་རྗེས་མ་སྦྲུལ་གྱི་མིང་མ་བཏགས་པ་བྱས་ནས། ད་ལྟ་དེ་ཡ། དེ་གི་སློབ་མ་རྒྱལ་བའི་ལྷ་གིས་འགྲེལ་པ་བརྩམས་པའི་སྐབས་ལ་ཡ། ཨ་ནི། དྲང་སྲོང་དམར་སེར་ཅན་ཟེར་ཡ་སོགས་ཅིག་དེ་འདྲ་ཅིག་བྲིས་བཞག་ཡོད་རེད། བྱས་ཙང་ད་དེའི་དམར་སེར་ཅན་ཟེར་ཡ་དེ་སྡེ་སྦྱོར་གྱི་མདོ་རྩོམ་པ་པོའི་གང་ཟག་གི་མཚན་དེ་རེད། ད་སྡེ་སྦྱོར་གྱི་དང་པོ། རིག་པའི་གནས་དང་པོ་བརྩམས་མཁན་དེ་རེད། ཇོ་བོ་རྗེ་དེ་གསུངས་དེ་ཟེར་ན་བསླབ་བྱ་དེ་ཡོང་གི་འདུག་ན་རི་དྭགས་ད་སྤྱིར་བཏང་དཔེ་ཆ་མང་པོ་འདུག་རི་དྭགས་ཤི་བའི་རོ་ནང་བཞིན་སྦ་དགོས་རེད་གསུངས་ཡོད་ས་རེད། དེ་ག་རེ་གསུངས་ཡོད་ན། རི་དྭགས་དེ་ཁོ་སོ་སོའི་རོ་དེ་སྦ་གི་ཡོད་རེད། ག་རེ་རི་དྭགས་ཤི་བའི་ནང་རོ་ནང་བཞིན་སྦ་དགོས་རེད་གསུངས་འདུག་ཨ་ནི། དེ་ངས་མཇལ་མ་སོང་། རི་དྭགས་ཤི་བའི་རོ་བཞིན་དུ་རང་ཉིད་སྦ་དགོས་རེད་ཡིན་གྱི་རེད་ད། དེ་རེད། རི་དྭགས་ཤི་བའི་རོ་སྦ་སྐད་ཆ་མ་རེད། རི་དྭགས་ཤི་བའི་རོ་བཞིན་དུ་མི་སུ་གང་གིས་མ་མཐོང་བར་ཤིང་ནགས་ཅིག་ལ་བསྡད་དགོས་རེད། དབེན་པའི་གནས་བསྟེན་སྟངས་སྐད་ཆ་རེད། དགོངས་དག་ཚོགས་གཙོ་རིན་པོ་ཆེ། ང་དེ་དྲི་བ་ལ་ནི་དོགས་པ་ཆུང་ཆུང་ཞིག་འདུག་དེ་ནི་དེ་ང་ཚོ་གི་རིག་གཞུང་ཟེར་དེ་ལ་སཾསྐྲྀ་ཏི་ལ་དེ་ཚུར་བསྒྱུར་ཡོང་དུས་སྐབས་སུ་ང་ཚོ་གི་ཝཱ་ར་ཎ་སི་ནང་ཐུན་མོང་མ་ཡིན་པའི་ལེགས་བྱང་ལས་ཞིག་བསྒྱུར་གྱི་འདུག་ཡོད་ཅིང་། དེ་ལེགས་བྱང་ལས་དེ་ནི་སྤྱིར་བཏང་རིག་གཞུང་ལས་དེ་ང་ཚོ་སཾསྐྲྀ་ཏི་ལས་དེ་རིག་གཞུང་ལ་བསྒྱུར་གྱི་འདུག་ཡིན་ན་ལེགས་བྱང་ལ་བསྒྱུར་གྱི་འདུག་ད་ལྟ་ལེགས་བྱང་ལས་དེ་ཝཱ་ར་ཎ་སི་ཡི་དེ་ང་རང་ཚོ་གི་ད་ཚུར་རྗེས་སུ་སཾསྐྲྀ་ནས་ཚུར་བསྒྱུར་གྱི་འདུག་ད་ཝཱ་ར་ཎ་སིའི་མཐོ་སློབ་ཁོ་རང་གི་ཐུན་མོང་མ་ཡིན་པའི་ཚིག་ཅིག་རེད་ལས། དེ་འདྲ་ཞིག་དགོས། དེ་ལེགས་བྱང་ལས་དེ་ཏན་ཏན་ནས་སཾསྐྲྀ་ཏི་ལས་ཚུར་བསྒྱུར་ཡོང་དུས་ལེགས་བྱང་ལ་ག་འདྲས་གོ་བ་རེད། དེ་ཅིག་དོགས་པ་ཞིག་ཨོ། དེ་དོགས་པ་ཆེན་པོ་རེད། ཝཱ་ར་ཎ་སི་གི་པེ་ཊན་བྱེད་པའི་ཚིག་དེ་འདྲ་ཡིན་གྱི་མ་རེད་ད། དེ་ག་ཚོད་བེད་སྤྱོད་བཏང་ན་འགྲིག་ཡ་རེད། 59ལོ་ལ་བོད་མི་ཚོ་རྒྱ་གར་ལ་བཙན་བྱོལ་ཐོག་མར་འབྱོར་བའི་སྐབས་ལ་ཡ། ཚིག་མང་པོ་ཞེ་པོ་ཅིག་གི་གློ་བུར་གློ་བུར་ལ་ཡ། བོད་སྐད་ལ་བསྒྱུར་དགོས་བྱུང་བ་རེད། དེ་བྱུང་དུས་སྐབས་ལ་གཞུང་གི་ལས་བྱེད་དེ་ཚོ་ནང་ལ་ཡ། གཞུང་ལུགས་ཆེན་པོ་ཤེས་མཁན་དེ་འདྲ་དཀོན་པོ་རེད་བ། དེ་ཡིན་ཙང་དཔེར་ན་ཨེ་ཇུ་ཀེ་ཤན་ཟེར་ཡ་དེ་ལ་ཤེས་རིག་ཟེར་ནས་བསྒྱུར་ཡོད་རེད། ཨེ་ཇུ་ཀེ་ཤན་དེ་ཤེས་རིག་དེ་སྟབས་བདེ་པོ་ཞིག་ག་མ་རེད་བ། ད་དངོས་གནས་བྱས་ན་ཨེ་ཇུ་ཀེ་ཤན་ཟེར་ཡ་དེ་བོད་སྐད་ལ་སྔ་མའི་ཚིག་ག་རེ་ཡོད་ཟེར་ན་བསླབ་པ་ཟེར་ཡ་དེ་རེད་བ། ད་བསླབ་པ་དེ་སྟབས་བདེ་པོ་མེད་ཡིན་ན་ག་རེ་ན་ཤེས་རིག་ཟེར་ལབ་འདུག་ཨེ་ཇུ་ཀེ་ཤན་ཌི་པཱར་མེན་ཊི་ཤེས་རིག་ལས་ཁུངས། དེ་ནང་བཞིན་དབྱིན་ཇི་སྐད་ཀྱི་ཀལ་ཅར། སྐབས་དེ་དུས་སཾསྐྲྀ་ཏི་གི་བསྒྱུར་མ་རེད། ཀལ་ཅར་ཟེར་ཡ་དེ་བསྒྱུར་ནས་རིག་གཞུང་ཟེར་ཡ་དེ་བྲིས་པ་རེད། བྱས་ཙང་ཀལ་ཅར་ཌི་པཱར་མེན་ཊི་ལ་རིག་གཞུང་ལྷན་ཁང་ཟེར། བྱས་དེ་ནས་ཀྱང་ལོ་རིམ་པའི་བར་དུ་བསྡད་པ་རེད། ཡིན་ནའི་སྔོན་གྱི་ལོ་ཙཱ་བ་ཚོས་ ལེགས་སྦྱར་གྱི་སཾ་སྐྲྀཏ་ཟེར་ཡ་དེ་ལེགས་བྱང་ལ་བསྒྱུར་འདུག་བ། དེ་དཔེ་ཆ། འཕགས་པ་ལྷ་གི་དཔེ་ཆ་དེ་མིང་དྲན་གྱི་འདུག་གས། དེ་ཝཱ་ར་ཎ་སི་ནས་བཙལ་བྱས་ད་འཕགས་པ་ལྷ་གི་གཞུང་གཅིག་ནང་ལ་ཡོད་རེད། སློབ་དཔོན་འཕགས་པ་ལྷ་གི་གཞུང་གཅིག་གི་ནང་ལོགས་ལ་ཡ་སཾ་སྐྲྀ་ཏིཀ་ཟེར་ཡ་དེ་ལ་ཡ་ལེགས་བྱང་། བྱང་མ་བྱས་པ་བྱས་ས་བ་ད་བ་ཡ་ད་བྱ་ང་ས་བྱང་ཟེར། ད་ལྟ་བ་བྱས་ནས་ལེགས་བྱང་ཟེར་ནས་སྔོན་གྱི་ལོ་ཙཱ་བ་ཚོས་དེ་བསྒྱུར་ཡོད་རེད། དེ་བསྒྱུར་ཡོད་ཡིན་ཙང་སྔོན་གྱི་ལོ་ཙཱ་བ་ཚོས་བསྒྱུར་བ་དེ་རང་བཞག་ན་ཡག་གི་འདུག་རིག་གཞུང་ཞེས་ལབ་པ་ཡིན་ན་རིག་ཞེས་པ་དེ་རིག་གནས་ལ་འཇུག་གི་རེད། གཞུང་ཞེས་པ་དེ་བསྟན་བཅོས་ལ་འཇུག་བསྟན་བཅོས་འམ། ད་ངག་གི་རང་བཞིན་ཅན་ལ། གཞུང་གཞུང་ཟེར་ཡ་དེ་ང་ཚོ་གཞུང་ལུགས་ཟེར་ཡ་དེ་ག་པར་འཇུག་པ་ཟེར་ན། ཝང་གི་མའི། ཝང་གི་མའི་ངག་གི་རང་བཞིན་འཇུག་རེད་པ། བྱས་ཙང་རིག་གཞུང་ཟེར་ཡ་དེ་ཨ་ནི་རིག་གནས་ཀྱི་གཞུང་ལུགས་ངག་གི་རང་བཞིན་ཅན་ལ་གོ་གི་རེད། དེ་དབྱིན་ཇི་སྐད་ཀྱི་ཀལ་ཅར་ཟེར་ཡ་དེ། དབྱིན་ཇི་སྐད་ཀྱི་ཀལ་ཅར་ཟེར་ཡ་དེ། ཁོ་རང་ཚོ་ད་བཤད་སྟངས་མང་པོ་རེད། ཨིན་སའི་ཀོ་པི་ཌི་ཡ་ལ་བལྟས་པ་ཡིན་ན་ཀལ་ཅར་གྱི་ཌེ་ཕི་ནི་ཤན་ཕལ་ཆེར་20་རྩ་གྲངས་ཤིག་འདུག་བསམ་སོང་། ད་ཁྱེད་རང་ཚོ་ལ་མང་ཚ་ཅིག་འདུག་བ། བྱས་ཙང་དེ་ནང་ནས་ང་ཚོས་རིག་གཞུང་ཟེར་ནས་སུས་བསྒྱུར་བ་ཡིན་ག་འདྲས་བསྒྱུར་བ་ཡིན་རྒྱུས་མེད། ཡིན་ནའི་ལེགས་བྱང་ཞེས་པ་དེ་སྔོན་གྱི་ལོ་ཙཱ་བ་ཚོས་བསྒྱུར་བའི་ཚིག་རེད། དེ་ལ་ཡ་ས་མགོ་དེ་ངས་བསུབ་པ་རེད། ག་རེ་བྱས་ནས་བསུབ་པ་རེད་ཟེར་ན། ཀལ་ཅར་ཞེས་པ་དེ་མཉམ་དུ་ལ་ཚུར་འཁྱེར་ཡོང་ནས། ད་ཟིན་པ་གཅིག་ལ། དཔེར་ན་སྦྱང་བཞིན་པ་དེ་སཾ་སྐྲྀ་ཏ་གི་རྒྱུ་རེད། ད་ལྟ་སྦྱང་བཞིན་པ་དེ་སྦྱངས་ནས་སྦྱངས་པ་ཞིག་ཡོད་རེད་པ། སྦྱངས་ནས་སྦྱངས་པ་དེ་སཾ་སྐྲྀ་ཏ་གི་རང་རེད། ལེགས་པར་སྦྱར་ཟིན་པ་ལེགས་པར་སྦྱངས་ཟིན་པ། དེ་ཡིན་ཙང་ཨ་ནི་ས་མགོ་དེ་མི་དགོས་པ་བྱས། བ་སྦྱང་སྦྱང་ལེགས་སྦྱངས་ཟེར། ཅན་དེ་ང་ཚོ་གསར་པ་བཟོས་པ་ཞིག་མ་རེད། ཝཱ་ར་ཎ་སི་གི་ཐུན་མོང་མ་ཡིན་པའི་སྐད་མ་རེད། བྱུང་ས་དེ་འཕགས་པ་ལྷ་གི་གཞུང་གཅིག་རེད། གཞུང་ཆུང་ཆུང་གཅིག་ཡིན། ད་སྒྱུར་མཁན་གྱི་ལོ་ཙཱ་བ་དེ་དེ་དུས་ང་བཤད་ཡ་ཡོད་དེ་ད་དྲན་གྱི་མི་འདུག་དེ་རྩད་གཅོད་དགོས་བྱུང་ན་ཝཱ་ར་ཎ་སི་ཁོ་ཚོའི་སློབ་ཟུར་ཚོགས་པ་དེ་རྣམས་རྩད་བཅད་ད་དེ་རྩ་བ་ག་རེ་རེད། དེ་གི་ལེགས་སྦྱར་སྐད་ག་རེ་རེད། ལོ་ཙཱ་བ་སུས་བསྒྱུར་རེད། གཞུང་ག་རེ་གང་ག་དེ་ནས་རག་གི་རེད། དེ་ད་ག་སེ་ཁུངས་མེད་པ་དེ་འདྲ་མ་རེད། སྔོན་གྱི་ལོ་ཙཱ་བས་བསྒྱུར་བའི་ལུང་དྲང་ཡ་ཡོད་རེད། དེ་ང་ཚོས་བཟོས་པ་དེ་འདྲ་གང་ཡང་མ་རེད། རེད་ད་རེད་ད་རེད། རེད་ད་ཚིག་ལ་སྦྱར། ནི་ལེགས་སྦྱངས་ཟེར་ལབ་པ་ཡིན་ནའི་སྔོན་གྱི་ཡོད་པ་དེ་ཚོ་མ་དག་པ་དེ་མ་རེད་པ། འདི་ང་རང་ཚོ་གདམ་ག་བྱ་ཡ་ཅིག་རེད། ད་ལྟ་ལེགས་བྱང་གི་ལེགས་སྦྱར་ག་རེ་ཟེར་སཾ་སྐྲྀ་ཏ་དེ་འགྲེལ་པ་རྒྱབ་དུས་སྐབས་ལ། སཾ་སྐྲྀ་ཏ་གི་ཅིཏ་བྷུ་མི་ཀི་ཀྲི་ཤི་ཧེ་ཟེར་བྲིས་འདུག་བ། ཅིཏ་བྷུ་མི་ཀི་ཀྲི་ཤི། སེམས་དེ་ས་གཞི་ལ་ཆ་བཞག་དེ་ནས་ལེགས་པར་སྦྱང་བ་དེ་བསོད་ནམས་ཀྱི་ལས་ཀ་ལ་ཆ་བཞག་ནས། སེམས་ཀྱི་ས་གཞི་ལ་བསོད་ནམས་ཀྱི་ལས་དོན་སྒྲུབ་པ་དེ་ལ་ཡང་སཾ་སྐྲྀ་ཏ་ཟེར་ལབ་ཀྱི་རེད། རིན་པོ་ཆེ་མཆོག་ལ་སྐུ་ཕྱག་སྔོན་དུ་བཏང་ནས་བཀའ་འདྲི་ཞུས་ཏེ་ད་རྒྱལ་རབས་དང་པོའི་སྐབས་ལ་ང་ཚོ་དེ་ལ་དྭགས་ལ་མང་ཡུལ་ལ་དྭགས་དང་ཨ་ནི་མ་ཡུལ་ལ་དྭགས་བཅས་གཉིས་གོ་ཡ་རེད་འདུག་ལ། དེའི་སྐབས་སུ་ཨ་ནི་ད་བསྟན་པ་ཕྱི་དར་སྐབས་སུ་ལྟ་བ་ཡིན་ན་ང་ཚོ་མང་ཡུལ་ལབ་རྒྱུ་དེ་མ་ཡུལ་གུང་ཐང་ལ་གོ་ཡ་ཞིག་འདུག་ལ། ཨོ་དེའི་སྐབས་སུ་ཨ་ནི་འདི་ད་དཔེ་ཆ་མང་པོ་ཞིག་ལྟ་བ་ཡིན་ན། ད་རྒྱལ་རབས་མང་པོ་ཞིག་ལྟ་བ་ཡིན་ན་མང་ཡུལ་ལ་དྭགས་མ་ཡུལ་ལ་དྭགས་ཅེས་བེད་སྤྱོད་བཏང་འདུག་ད་ཡིན་ན་ཡང་ཨོ་དེ་གོ་ཡ་ལ་ནི་ག་ས་མ་ཡུལ་གུང་ཐང་ལ་ཡང་གོ་ཡ་ཞིག་འདུག་ཨོ་དེ་མང་ཡུལ་ལ་དྭགས་ལབ་ན་ནི་འགྲིག་གི་ཡོད་དོ་མི་འགྲོ། ཨོ་དེ་ཞིག་བཀའ་འདྲི་ཞུ་ཆོག་ལ། ཡང་དེ་ངས་ཤེས་ཀྱི་མི་འདུག་ངས་མ་ཤེས་པ་ཤ་སྟག་རེད། ད་རིང་ང་རྒྱུགས་འཕྲོད་མ་སོང་ད། སྤྱིར་བཏང་ནས་ང་ལོ་རྒྱུས་ཀྱི་སློབ་ཕྲུག་མ་རེད། བོད་ཀྱི་རིག་གནས་ཀྱི་ནང་ལ་བྱུང་རབས་ཀྱི་མཚན་ཉིད་སྟོན་པའི་གཞུང་ཅིག་ཡོད་མ་རེད། བྱུང་བ་རིག་པའི་མཚན་ཉིད་སྟོན་པའི་གཞུང་ཡོད་མ་རེད་པ། དེ་ཡིན་ཙང་བོད་པའི་བྱུང་བ་རིག་པ་དེ་ཏོག་ཙམ་སྐྱོ་པོ་ཡོད་རེད། ཡིན་ནའི་ཁྱེད་རང་མང་པོ་གཟིགས་འདུག་བ། ད་དེ་རིགས་པའི་དཔྱད་པ་བྱེད་རྒྱུ་རེད། ག་རེ་འཐད་པ་ཡིན་ན་མ་འཐད་པ་ཡིན་ན། བྱུང་རབས་ལ་ཡ་གཙོ་ཆེ་བ་ནི་གནའ་རྫས་ཀྱི་དན་རྟགས་ལ་ལྟ་རྒྱུ་རེད་བ། Archaeological evidence, documentary evidence། ཡང་མིན་ན་ལུང་པ་གཞན་པའི་literary evidence། དེ་འདྲ་གང་ཡང་རུང་བ་ཅིག་ལ་ལྟ་རྒྱུ་རེད། སྤྱིར་བཏང་ལུང་པའི་མིང་དེ་བྱས་ཏེ་འདྲ་པོ་འདྲ་པོ་མི་འདྲ་བ་མི་འདྲ་བྲིས་པ་དེ་གཅིག་བྱས་ན་ཡིག་མཁན་གྱི་ནོར་བ་དེ་འདྲས་ཡོང་སྲིད་པ་རེད་བསམ་འདུག་སྒྲ་བསྒྱུར་བམ་པོ་གཉིས་པའི་ནང་ལ་ལུང་པའི་མིང་དང་མེ་ཏོག་གི་མིང་གང་ཟག་གི་མིང་དེ་བྱས་ཏེ་མ་བསྒྱུར་ནས་བཞག་ཟེར་ནས་བཀས་བཅད་ཡོད་རེད་བ། དེ་བཀས་བཅད་དགོས་ཡ་དེ་ག་རེ་རེད་ཟེར་ན། དེ་བསྒྱུར་ཚར་དུས་སྐབས་ལ་ཨ་ནི་རྗེས་མ་རྩད་བཅད་དགོས་བྱུང་ན་ཁག་པོ་ཞེ་པོ་ཅིག་ཡོད་རེད། ང་ཚོའི་འདུལ་བའི་ནང་ལ་ཡ་ཡུལ་དང་མེ་ཏོག་གི་མིང་ལ་སོགས་པ་དེ་ཚོ་མ་བསྒྱུར་བ་དེ་བྱས་ཏེ་ད་ལྟ་རྒྱ་གར་ནང་རྩད་གཅོད་ཐུབ་ཡོད་རེད། ད་བསྒྱུར་བ་དེ་བྱས་ཏེ་རྩད་གཅོད་ཐུབ་ཡོད་མ་རེད། ད་རྒྱ་གར་རང་ག་ས་ལ་དྭགས་རང་གི་བྱུང་རབས་སྨྲ་བ་དེ་ཚོ་ལ་དྲི་རྒྱུ་རེད། ལ་དྭགས་རང་གི་བྱུང་རབས་སྨྲ་བ་དེ་ཚོའི་ནང་ནས་ད་ང་ཚོ་དཔྱད་པ་བྱེད་པའི་འགྲོས་ཀྱི་དབང་དུ་བྱས་པ་ཡིན་ན། ཡི་གེ་སོ་སོས་ད་ལྟ་ཐ་སྙད་ཡོད་པའི་གཞུང་དེ་ཚོ་སོ་སོས་རྩོམ་པ་པོ་དང་དུས་རབས་ལ་ལྟ་རྒྱུ་རེད་བ། ད་དེ་བལྟས་ནས་སྔ་ཤོས་དེ་ལ་ཆ་བཞག་དགོས་ངེས་ཀྱི་བཟོ་འདྲ་ཅིག་ཡོད་རེད། རྗེས་མ་དེ་ཚོ་འགྱུར་བའམ་ནོར་བའི་དབང་དུ་བཏང་། ད་སྔ་ཤོས་དེ་ག་རེ་བྲིས་ཡོད་ན་དེ་འཐད་པའི་དབང་དུ་བཏང་པ་ཡིན་ན། ད་བྱུང་རབས་ཀྱི་ཉམས་ཞིབ་བྱེད་སྟངས་ཀྱི་འགྲོས་དང་བསྟུན་ན་ཕལ་ཆེར་དེ་འགྲིག་གི་ཡོད་རེད་བསམ་འདུག་ད་ལྟ་ངས་ཁྱེད་རང་དྲི་བ་དེ་ལ་ངས་ལན་རྒྱབ་ཤེས་ཀྱི་མེད། ལ་དྭགས་ཁོ་རང་ལ་བྱུང་རབས་ཡག་པོ་བྱེད་རྒྱུ་ནི་མེད་རེད། ད་ཁྱེད་རང་ཚོས་གནང་དགོས་རེད་བ། ཨ་ནི་མེད་ན། བཙལ་རྒྱུ་རེད། ཕྲེང་ཀེ་ཡི་གཞི་བཞག་ཅིག་ལབ་རྒྱུ་རེད་གང་ག། History of Western Tibetan Language བྱས་ཙང་། གསུང་རབ་ཡན་ལག་12ལ་དབྱེ་བ་ཕྱེ་བའི་སྐབས་ལ་ཡ། ཡན་ལག་12ཀྱི་ནང་ལ་བཞི་ཅིག་ལོགས་ཀ་ཕྱེ་བ་རེད། རྟོགས་པ་བརྗོད་པ། གླེང་གཞི། དེ་ལྟ་བུའི་བྱུང་བ་བཞི་མ་རེད་གསུམ། རྟོགས་པ་བརྗོད་པ་དང་གླེང་གཞི་དང་དེ་ལྟ་བུའི་བྱུང་བ། ད་དེ་ཡི་གསུང་རབ་ཡན་ལག་དགུ་བྱེད་དུས་སྐབས་ལ་དེ་གསུམ་ཡར་ལ་ཕར་སྤེལ་བཞག་གི་འདུག་བ། བྱས་ཙང་རྟོགས་པ་བརྗོད་པ་ཟེར་ཡ་དེ་བསམ་གྱིས་མི་ཁྱབ་པའི་ཚུལ་དུ་བྱས་དེ་རེད། སངས་རྒྱས་ཀྱི་རྫུ་འཕྲུལ་བསྟན་པ་རེད་ཟེར་ཡ་རེད་པ་དང་། དེ་ནས་ཅིག་ནམ་མཁའ་ནས་བྱོན་པ་རེད་ཟེར་ཡ་དེ་ཚོ་བྱུང་རབས་ཀྱི་ནང་དེ་ལྟ་བུའི་བྱུང་བའི་ནང་འགྲོ་གི་མ་རེད། དེ་ནས་གླེང་གཞི་ཟེར་ཡ་དེ་ཁ་ཤས་དེ་ལྟ་བུའི་བྱུང་བ་ནང་འགྲོ་མཁན་ཁ་ཤས་མི་འགྲོ་མཁན་དེ་འདྲ་ཡོད་རེད། ད་དེ་ལྟ་བུའི་བྱུང་བ་ཟེར་ཡ་དེ་ཨི་ཏི་ཧཱ་ས། དེ་ལྟར་བྱུང་བ། ད་དེ་ཇི་མ་ཇི་བཞིན་གྱི་བྱུང་རབས་ཟེར་ཡ་དེ་རེད། བྱས་ཙང་བྱུང་རབས་ཟེར་ཡ་གི་མིང་ཁོ་རང་ཡང་བོད་སྐད་ཀྱི་ནང་ལ་ཡག་པོ་བྱས་ནས་ནམ་རྒྱུན་རྒྱབ་གི་མེད། ལབ་གི་མི་འདུག་བ། བོད་སྐད་ནང་ལ་ག་རེ་ལབ་དགོས་པ་རེད་ཟེར་ན་ལོ་རྒྱུས་ཟེར་ནས་ཅིག་ལབ་དགོས་པ་རེད། ལོ་རྒྱུས་ཟེར་ལབ་དུས་སྐབས་ལ་དབྱིན་ཇི་སྐད་ལ་ཡ་ཀི་རི་མི་ནོ་ལོ་ཇི་ཟེར་ཡ་དེ་རེད། ལོ་འདི་ལ་འདི་བྱུང་བ་རེད། འདི་ལ་བྱུང་ཟེར་ལོ་རེ་རེ་བཞིན་དུ་མར་གྲངས་ཀ་བརྒྱབ་ནས་ཡོང་ཡ་ཅིག་རེད་བ། དེ་ལ་གོ་གི་རེད། དེ་ནས་རྒྱལ་རབས་ཟེར་ལབ་ན་རྒྱལ་པོའི་སྐད་ཆ་རེད། རྒྱལ་པོ་ག་དུས་ག་རེ་བྱུང་བ་ཟེར་དེ་ཅིག་རེད། བྱས་ཙང་ད་དངོས་གནས་བྱས་པ་ཡིན་ན། དེ་བྱུང་ཟེར་ལབ་དགོས་རེད། ཧིས་ཊི་རི་ལ་ཡ། བོད་སྐད་ལ་ལབ་པ་ཡིན་ན་དེ་བྱུང་ཟེར་ལབ་དགོས་རེད། དེ་ལྟ་བུའི་བྱུང་བ། ཨི་ཏི་ཧཱ་ས། ཨི་ཏི་ཧཱ་ས་དེ། རྒྱལ་པོ་དང་པོ་དེ་ལ་དྭགས་རྒྱལ་པོ་དང་པོ་དེ་ག་རེ་ཟེར། སྐྱིད་ལྡེ་ཉི་མ་མགོན་གྱི་བུ་ཅིག་འདྲ་འདུག་ལབ་གི་འདུག་སྐྱིད་ལྡེ་ཉི་མ་མགོན་གྱི་བུ་ཅིག་རེད། ཉི་མ་མགོན་གྱི་བུ་ཅིག་ལྷ་ཆེན་དཔལ་གྱི་མགོན་ལ་རེད། ལ་དྭགས་རྒྱལ་པོ་དང་པོ་རེད་ལབ་རྒྱུ་རེད། དེ་སྔོན་ལ་ག་རེ་ལ་ག་རེ་ཡོད་རེད། ལ་དྭགས་ག་རེ་ཡོད་རེད། ཇོ་བོ་ལབ་པའི་ཟེར་འདུག་བ་ལ། ཇོ་རབས་ཤིག་ཡོད་རེད་ཅེས་ལབ་རྒྱུ་ཡོད་རེད་དེ། ཨ་ནི། གསལ་པོ་ཅིག་ཅིག་རག་རྒྱུ་ཡོད་ན་མི་ཤེས། ད་གསལ་པོ་རག་ཡ་མེད་པ་ཡིན་ན་ཨ་ནི། གང་ལབ་པ་དེར་ཆ་བཞག་རྒྱུ་རེད་བ། དགོངས་དག་གསུང་རོགས་གནང་། ག་དུས་ག་དུས་ཐོན་ནས་མ་ཤཱ་སྟྲི་རེད། ཨ་ཅཱརྱ་རེད། ག་རེ་རེད། ལ། UN first. Wow, wow. ལགས་སོ། ཨོ་ཀེ། ང་ཅིག་དྲི་བ་དེ་ག་རེ་རེད་ལབ་ན། ཨ་ནི་ང་ཚོ་ད་ལྟ་གཞུང་ནང་འདི་ལབ་ཀྱི་འདུག་ར་རིན་པོ་ཆེ། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་དང་ཤོས་ད་ཁོང་སངས་རྒྱས་རྗེས་ལ་ཨ་ནི་ཆོས་འཁོར་ནང་ཁོངས་ནས་མང་པོ་བཞུགས་རེད་ལབ་ཀྱི་འདུག་ར། ཨ་ནི་འོ་འདི་སྐབས་ལ་ཨ་ནི་ལྷའི་དབང་པོ་བརྒྱ་བྱིན་དང་ཚངས་པ་ལྷ་གཉིས་ཡོད་རེད་ལབ་ཀྱི་འདུག་ར་རིན་པོ་ཆེ། ཨ་ནི་ཁོང་ ལགས་ཀྱིས་ཨ་ནི་སྟོན་པ་བཅོམ་ལྡན་འདས་ལ་ག་རེ་བྱས་ནས་ཨ་ནི་སྐུར་བ་བཏབ་རེད། ཨ་ནི་ཤཱ་རིའི་བུ་དང་མོའུ་འགལ་བུ་ཁོང་ཚོ་གིས་ཡང་སྐུར་བ་བཏབ་ན་འགྲིག་གི་རེད་ལ། ཨ་ནི་ཕྱི་རབས་པ་ལགས་ཀྱིས་ག་རེ་བྱས་ནས་ ཆོས་འཁོར་བསྐོར་ཡས་ལ་གསོལ་བ་བཏབ་ནས་བརྒྱ་བྱིན་དང་ལྷ་ཚངས་པ་ཟེར་ཡས་རེད་བ་ལ། ག་རེ་བྱས་ནས་བཏབ་རེད། ཨ་ནི། སྐུར་བཏབ་དེ་མང་པོ། ཨ་ནི། ཕྱི་རོལ་པ་རེད་བ། སངས་རྒྱས་འཇིག་རྟེན་དུ་བྱོན་པ་དེ་ཆོས་ཀྱི་འཁོར་ལོ་བསྐོར་བའི་ཆེད་དུ་རེད། བྱས་ཙང་སངས་རྒྱས་ཀྱིས་ཆོས་ཀྱི་འཁོར་ལོ་མ་བསྐོར་བར་མྱ་ངན་ལས་འདས་པ། མཆོག་གི་སྤྲུལ་མཛད་པ་ཅན་གྱི་སངས་རྒྱས་དེ་ཚོས་ཆོས་ཀྱི་འཁོར་ལོ་མ་བསྐོར་བ་ལ་ཡང་མྱ་ངན་ལས་འདས་པ་ཡོད་མ་རེད། མཆོག་གི་སྤྲུལ་སྐུ་མཛད་པ་ཅན་གྱི་སངས་རྒྱས་ག་འདྲས་ཅིག་ཕེབས་པ་ཡིན་ན་ཡང་། ཆོས་ཀྱི་འཁོར་ལོ་བསྐོར་བ། མཆོག་ཟུང་གཉིས་ལུང་བསྟན་པ། འཁོར་རྣམ་བཞི་ཚང་བར་བྱེད་པ། ཡབ་ཡུམ་བདེན་པ་ལ་བཀོད་པ། དེ་ད་དུང་གཅིག་གཉིས་ཀྱི་ཡོད་ས་ཡོད་པས་དེ་བྱས་ཏེ་མ་གནང་བ་ལ་ཡང་མྱ་ངན་འདས་པའི་ཚུལ་མི་བསྟན་པ་རེད། བྱས་ཏེ་ཆོས་ཀྱི་འཁོར་ལོ་བསྐོར་ཡ་ཡིན་པ་དེ། དང་པོ་ཐུགས་བསྐྱེད་དུས་ནས་སེམས་ཅན་གྱི་དོན་དུ་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡ་ཐུགས་བསྐྱེད་པ་རེད། སངས་རྒྱས་ཀྱི་གོ་འཕང་དེ་ཆོས་ཉིད་བདེན་པ་བསྟན་པས་གྲོལ་བར་མཛད། ཐུབ་རྣམས་བདེ་བ་ཆོས་ཡིན་མི་འགྲུབ་ཅིང་། འགྲོ་བའི་སྡུག་བསྔལ་ཆགས་ཀྱི་མི་ལ། ཉིད་ཀྱིས་རྟོགས་པར་བྱ་ན་ཕན། ཆོས་ཉིད་བདེན་པ་བསྟན་ཡ་དེ་སངས་རྒྱས་ཀྱི་ད་མཆོག་གི་སྤྲུལ་མཛད་པ་ཅན་བསྟན་གྱི་དེ་དང་པོ་དེ་རེད། ཡིན་ན་ཡང་། རྣམ་འདྲེན་བཞི་པ་ཤཱཀྱ་ཐུབ་པ་སངས་རྒྱས་པའི་མཛད་པ་བསྟན་པའི་རྗེས་ལ་ཡ། གདུལ་བྱ་སྣོད་དང་རུང་བ་དེ་ག་ཚོད་གལ་ཆེན་པོ་ཡིན་པ་དང་། སངས་རྒྱས་ཀྱི་ཆོས་དེ་ཇི་ཙམ་གྱིས་དཀོན་པོ་ཡིན་པ། ཇི་ཙམ་གྱིས་རྟོགས་དཀའ་བ་ཡིན་པ། དེ་བྱས་ཏེ་གདུལ་བྱ་ལ་མཚོན་པའི་སླད་དུ། ད་ངས་ཆོས་བསྟན་གྱི་མིན་ཟེར་ནས་གསུངས་པའི་ཚུལ་མཛད་པ་རེད། ད་དེ་དྲང་དོན་རེད། དེ་ག་རེ་གསུངས་ཡོད་རེད་ཟེར་ན། ཟབ་ཞི་སྤྲོས་བྲལ་ཡོད་ཚད་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཤིག་ཁོ་བོས་རྙེད། ཟབ་པ། ཞི་བ། སྤྲོས་པ་དང་བྲལ་བ། འདུས་མ་བྱས་པ། འོད་གསལ་བ། ད་དེ་བྱས་ཏེ་ཚང་བ་དེ། མདོར་བསྡུ་ན། སྟོང་པ་རྟེན་འབྱུང་གི་དོན་དང་རྟེན་འབྱུང་སྟོང་པའི་དོན། ད་དེ་ཐལ་འགྱུར་བའི་དཔེ་དཀའ་ལས་ཁག་ཤོས་ཤིག་ཡོད་རེད་བ། འོ་དེ་སྐོར་དེ་གསུང་དགོས་རེད། དེ་འདྲའི་གི་ཟབ་པ་དང་ཞི་བ་དང་སྤྲོས་པ་བྲལ་བའི་ཆོས་ཤིག་ངས་མཐོང་སོང་། སུ་ལ་བསྟན་ཀྱང་གོ་བར་མི་ནུས་པས། སུ་ལ་བསྟན་པ་ཡིན་ནའི་དེ་གོ་ཁག་པོ་རེད། དེ་ཡིན་ཙང་ནི་ཁ་ཁ་བྱས་ནས་མེ་མ་འདབ་བཞིན་དུ་གནས། ནམ་གྱི་ནང་དུ་གནས་པར་བྱ་ཟེར། དེ་གསུང་ཡ་དེ། གདུལ་བྱ་ལ་ཆོས་དཀོན་པོ་ཡིན་པའི་འདུ་ཤེས་སྒྲུབ་ཡ་དང་། གདུལ་བྱ་ཆོས་ལ་དོན་གཉེར་བྱེད་ཡ་དང་། གདུལ་བྱ་རང་གི་རྒྱུད་སྨིན་པར་བྱེད་ཡ། དེ་ཚོའི་ཆེད་དུ་གསུངས་པ་ཞིག་རེད། ཚངས་པ་དང་བརྒྱ་བྱིན་གཉིས་པོ་དེ། སྐབས་དེ་དུས། ཕྱི་རོལ་པའི་གྲུབ་མཐའ་སྨྲ་བ་མང་ཆེ་བ་ཅིག་གིས་རྩ་ཆེན་པོ་བརྩི་ཡ་ཅིག་རེད། སངས་རྒྱས་ཀྱི་སྔོན་ལ་བྱུང་བའི་ཕྱི་རོལ་པའི་གྲུབ་མཐའ་སྨྲ་བ་མང་ཆེ་བ་ཅིག་གིས་ཚངས་པ་དང་བརྒྱ་བྱིན་དེ་ཁོ་རང་ཚོས་ཚངས་པ་ཞེས་པ་དེ་འཇིག་རྟེན་བྱེད་པོ་ཡིན་པ་བསམ་གྱི་ཡོད་རེད། འཇིག་རྟེན་ཐམས་ཅད་ཚངས་པས་བསྐུལ་བ་རེད། ང་ཚོ་མཛོད་ཀྱི་ནང་ལ་ལས་ལས་འཇིག་རྟེན་སྣ་ཚོགས་བྱས་ཡོད་རེད་པ། ཁོ་ཚོའི་རྒྱ་གར་དུ་སྤང་བའི་ནང་ལ་ཚངས་པས་འཇིག་རྟེན་སྣ་ཚོགས་བྱས། དེ་ནི་མང་ཆེ་བ་འདྲ་བོ་འདྲ་བོ་འདུག་ཨང་། ཅང་ཟེར་ཡོད་ཀྱི་རེད། ད་ཚངས་པ་འཇིག་རྟེན་བྱེད་པོ་ཡིན་པ་དང་། ད་བརྒྱ་བྱིན་དེ་30་རྩ་གསུམ་གྱི་ལྷ་གི་དབང་པོ་བྱས་ནས་ཁོའི་དབང་ཆེན་པོ་ཅིག་རེད། དེ་ཡིན་ཙང་ཚངས་པ་དང་བརྒྱ་བྱིན་གྱི་བསྐུལ་མ་ཞུས་པ་ཡིན་ན། ཨ་ནི་སངས་རྒྱས་ཀྱི་ཆོས་དེ་ཁྱད་པར་དུ་འཕགས་པ་ཡིན་པ་ཅིག་ཕྱི་རོལ་པ་ཚོ་ལ་ཡང་སྒྲུབ་ཐུབ་ཡག་གི་ཆེད་དུ། ཤཱ་རིའི་བུ་དང་མོའུ་འགལ་དེ་དུས་ཡོད་མ་རེད། འཁྲུངས་ད་ཚར་བ་རེད་དེ་སངས་རྒྱས་ཀྱི་འཁོར་ལ་ཡོད་མ་རེད། དེ་ཡིན་ཙང་། ཚངས་པ་དང་བརྒྱ་བྱིན་གྱི་བསྐུལ་མ་མཛད་ཡ་དེ། སངས་རྒྱས་ཀྱི་བྱིན་རླབས་ཀྱི་མཐུ་རེད། ཚངས་པ་བརྒྱ་བྱིན་ཆ་ལོག་གིས་སངས་རྒྱས་ཀྱི་བསྐུལ་མ་ཞུ་དགོས་ཀྱི་ཡོད་པ་དེ་ཧ་གོ་ནས་ཨ་ནི་ཞུས་པ་རེད། བྱས་ཙང་ཚངས་པ་དང་མཉམ་དུ་ལ་ཡ། ད་ཕལ་ཆེར་མངོན་པར་བྱུང་བའི་མདོ་ཡིན་པ་ཡོད། རྒྱ་ཆེར་རོལ་པ་ཡིན་ན་མངོན་པར་བྱུང་བའི་མདོ་ཡིན་ན་ད་རྒན་གོག་ཆགས་ནས་གང་ག་འདྲེས་འགྲོ་འདུག་དེ་ནང་ལ་ཚངས་པས་ཆོས་ཀྱི་འཁོར་ལོ་བསྐོར་བ་བསྐུལ་བའི་སྐབས་ལ་ཡ། ཚངས་པ་དང་སངས་རྒྱས་ཀྱི་བར་ལ་ཌའི་ལོག་ཅིག་ཡོད་རེད། བཀའ་མོལ་ཅིག་ཡོད་རེད། དེ་བཀའ་མོལ་དེ་ལ་བརྟེན་ནས། ཕལ་ཆེར་མ་ཧེ་ཤི་དེ་བ་རེ་ཡིན་ན་བྲམ་ཟེ་གཅིག་གིས་ང་དེ་ལབ་མྱོང་། སངས་རྒྱས་ལས་ཚངས་པ་དྲག་རེད་འདུག་བ། ཚངས་པས་སངས་རྒྱས་ལ་ཡར་བསླབ་བྱ་བརྒྱབ་འདུག་བ། འདི་འདྲ་འདི་འདྲ་བྱས་ཟེར་ནས། མ་ཧེ་ཤི་དེ་བ་རེ་ཡིན་གྱི་རེད། མ་ཧེ་ཤི་དེ་བ་རེ་ཡིན་གྱི་རེད་བསམ་འདུག་བྱས་ཙང་། དེའི་ཌའི་ལོག་ནང་ག་རེ་ཡོད་ཟེར་ན། ཟབ་ཞི་སྤྲོས་བྲལ་ཡུལ་སེམས་འདུས་མ་བྱས་བདུད་རྩི་ལྟ་བུའི་ཆོས། སུ་ལ་བསྟན་ཀྱང་གོ་བར་མི་ནུས་པས་གསུངས་པ་ཡིན་ཙང་། དེ་གོ་མི་ནུས་ཡང་གལ་ཡོད་མ་རེད། ཚངས་པས་ཞུས་ན། ཚངས་པས་ག་རེ་ཞུས་པ་རེད་ཟེར་ན། དཔེའི་སྒོ་ནས་བསྟན་ཆོག་གི་རེད། མཚོན་རྟགས་ཀྱི་སྒོ་ནས་བསྟན་ཆོག་གི་རེད། དེ་ནས་ཡང་གསུམ་ཅིག་ཡོད་རེད། ད་གསུམ་པ་དེ་ངས་དྲན་གྱི་མི་འདུག་དཔེའི་སྒོ་ནས་སྟོན་ཡག་དང་། མཚོན་པའི་བརྡ་ཡི་སྒོ་ནས་སྟོན་ཡག་དང་། དེ་ནས་ད་གཅིག་དེ་ག་རེ་ཡིན་ན། གང་ལྟར་དེ་འདྲས་བྱས་ནས་སྟོན་པའི་ཐབས་གསུམ་ཡོད་རེད། ལ། ཚངས་པས་ཞུས་པ་རེད་བ། ཚངས་པ་ལ་ཡ་དེ་གོ་གི་རེད་པས་ཟེར་ལབ་དུས་ག་ལ་གོ་གི་རེད་ཟེར་ནས་ཐད་ཀར་མ་གོ་བ་ཡིན་ན་ཡང་། དཔེ་རྣམ་པ་སྣ་ཚོགས་ཀྱི་སྒོ་ནས། བརྡ་རྣམ་པ་སྣ་ཚོགས་ཀྱི་སྒོ་ནས། དེ་ནི་སྤར་གཡོག་ཡིན་པ་ཡོད། སྤར་གཡོག་གི་རྣམ་པ་སྣ་ཚོགས་ཀྱི་སྒོ་ནས། སྤར་གཡོག་ལ་བསྒྱུར་བ། ད་བསྒྱུར་བ་ཟེར་ན་གོ་བདེ་བར་འདུག་གས། འོ་དེ་འདྲའི་སྒོ་ནས་བསྟན་ཆོག་གི་རེད་ཟེར་ནས་ཞུས་པ་རེད། བྱས་ཙང་དེ་བྲམ་ཟེ་དེ་ཚོས་ད་དེ་བྱས་ཙང་སངས་རྒྱས་ཀྱི་མགོ་མ་ཚོས་པའི་སྐབས་ལ་ཡ་ཚངས་པ་ལ་བཀའ་འདྲི་ཞུས་འདུག་གས། ད་རིན་པོ་ཆེ་ཚོ་ད་དཔེ་དཀའ་ལས་ཁག་པོ་ཞེ་པོ་ཅིག་འདུག་ཚངས་པས་འཇིག་རྟེན་སྣ་ཚོགས་ཅེས་ལབ་པ་དང་། ནང་པས་ལས་ལས་འཇིག་རྟེན་སྣ་ཚོགས་སྐྱེ་ལབ་པ་ཅིག་ལས་ལས་འཇིག་རྟེན་སྣ་ཚོགས་སྐྱེ་ཚུལ་དེ། ད་ལྟ་དེ་ག་རེ་ཟེར་རྡུལ་ཕྲན་དེ་ཚོ་ཡ་སྒྲུག་བྱས་རྡོག་རྡོག་སྒྲུབ་ཡག་དེ་ལས་ཀྱི་སྐུལ་འགྲོ་གི་ཡོད་རེད་ལབ་རྒྱུ་རེད་དང་བཀའ་འདྲི་འདྲ་ཅིག་ད་དེ་ཚན་རིག་པར་དྲི་རྒྱུ་རེད། འོ་དེ་འདྲ་ཡིན་ཙང་། དེ་འདྲ་ཡིན་ཙང་སངས་རྒྱས་ཀྱིས་ཆོས་འཁོར་མ་བསྐོར་བར་བདུན་ཕྲག་7་བཞུགས་ཡ་དེ་གདུལ་བྱ་ཆོས་ལ་བསྐུལ་བའི་ཆེད་དུ་བྱས། དེ་ནས་བྱས་ནས་ཆོས་ཀྱི་འཁོར་ལོ་བསྐོར་བ་དེ་ཚངས་པ་དང་བརྒྱ་བྱིན་གྱིས་ཞུས་པ་དེ་སངས་རྒྱས་ཀྱིས་ཐོས་ཞུས་པ་རེད། དཔེར་ན། དེ་ནང་ལ་ཡོང་གི་འདུག་ཨང་། ག་རེ་ཟེར་ད་ལྟ་དེ་ཤེས་རབ་སྙིང་པོའི་ནང་ལ་སངས་རྒྱས་ཀྱིས་ཐོས། སངས་རྒྱས་ཀྱིས་བྱིན་གྱིས་བརླབས་པའི་མཐུ་ལ་བརྟེན་ནས་ཚངས་པ་བརྒྱ་བྱིན་ཞུས་པ་རེད།